དེ་རྒྱ་ཁོ་རང་ལས་ཀ་རེད་ད་དེ། རོ་ཡ། ཨོ། འབེན་གོང་རྒྱ་ཟེར་ཡ་དེ་རེད་སོང་། ད་ལྟ་འབེན་གོང་རྒྱ་ཟེར་ཡ་སྔོན་མ་དེ་བ་རྐུན་མ་ཇག་པ་ཞུ་ཅིག་བྱེད་ཡ་ནི་གཞུག་ལ་གྲྭ་པ་འདྲ་བོ་བྱེད། ཨ་ནི་དེ་འདྲ་བྱེད་འགྲོ། ད་ཁོ་ཉི་མ་གཅིག་ལ་སྦྱིན་བདག་འདྲ་བོ་ཁ་ཤས་ཅིག་ཡོང་ཡིན་ལབ་འདུག་ནང་ལ་ཡོང་ཡིན་ལབ་འདུག་ཨ་ནི་ཁོ་རང་གི་མཆོད་པ་འདྲ་བོ་བཀྲམ་གཟབ་གཟབ་འདྲ་བོ་ཡག་པོ་ཅིག་བྱེད་འདུག་བསམ་བློ་གཏོང་འདུག་ད་དེ་ད་ཉེ་འཁོར་ར་ཡ་བྱེད་དུ་རེད་འདུག་ད་ཟེར་ནས་མཆོད་པ་ནང་ལ་ཐལ་བ་དེ་འདྲ་བླུགས་བཞག་ཡིན་འདུག་ད་དེ་ག་རེ་ཟེར་ན། ཉེ་འཁོར་རག་ཡ་ལ་གཉེན་པོ་བསྟེན་ཡག་གི་གང་ལྟར་མཛེས་པོ་འདྲ་བོ་བཟོ། མཆོད་པ་འདྲ་བོ་གཡམ་གཙང་མ་འདྲ་བོ་བཟོ། ཨ་ནི་མི་ཡོད་ས་ལ་བལྟས་ཟེར་ཉམས་ལེན་པ་ཡིན་མདོག་མདོག་འདྲ་བོ་བྱེད་དེ་ཡ་བཟོ། འོ་དེ་རེད་དེ། ཨ་ནི་ཉེ་འཁོར་ཟེར་བ་དེ་རོ། ཨ་ནི་ཀྱི་ཉེ་འཁོར་རག་པ་རག་ན་དགའ་བ་དང་། ཨ་ནི་མ་རག་ན་མི་དགའ་བ་ཟེར་བ། ཉེ་འཁོར་དེ་ངན་པ་རག་ན་དགའ་བ་དང་། ངན་པ་མ་རག་ན་མི་དགའ་བ་ཟེར་ཡ་དེ་རོ། ད་ཁོ་རག་ཡག་གི་ཆེད་དུ་ཐབས་ཤེས་མང་པོ་ངེད་ཚོ་འདི་ཅི་ཡོད་རེད། སེ་ར་སྨད་ཀྱི་དེ་ཅི་ཡོད་རེད། ད་ཁྱོད་ཚོ་ཧ་གོ་གི་ཆུ་འཛིན་མིག་ཀྱོག་ཟེར་ཡ་ཅི་ཡོད། པ་ལ་ཞུ་ཅི་ཡོད་རེད། ད་ཁོ་59སྐབས་ལ་སླེབས་ཀྱོག་རེད། 59སྐབས་ལ་སླེབས་ཀྱོག་རེད། ཨ་ནི་ཕར་ལྟ་དེ་ན་པ་ལ་པ་ལ་ཅི་ཡོད་རེད། ད་ཅི་ཆུ་སྐྱེ་མི་ཀྱོག་ཅི་ཡོད་རེད། ཨ་ནི་གཟན་དེ་ཕྱེད་ཀ་འདྲ་བོ་ཅིག་གོན། ཨ་ནི་ཤམ་ཐབས་དེ་ཡ་འདི་འདྲའི་འདྲ་བོ་ཐུང་ཐུང་ཅིག་གོན། ད་མི་ཕར་ལྟ་དེ་ན་པ་ལ་ཞུ་ཅི་ཡོད་རེད། མི་དེ་ཚོ་གི་འདི་ད་ཆུ་སྐྱེ་ཡོད་ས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 ྐྱེ་ཡོད་མ་རེད། ཨ་ནི་སྤུ་གུ་ཆུང་ཆུང་དེ་ཚོ་མཉམ་དུ་རྐྱང་རྐྱང་འགྲོ་དེ་རེད། རྒན་གོག་ཆགས་ཚར་ད་ལོ་70སླེབས་ཚར་རེད་ཁོ། ཨ་ནི་གྲོངས་ཡ་དེ་ལོ་80ནས་གྲོངས་འོང་ས། ལོ་70སླེབས་ཚར་ད་སྤུ་གུ་ཆུང་ཆུང་དེ་མ་གཏོགས་མཉམ་དུ་མ་གཏོགས་མི་རྒན་པ་མཉམ་དུ་ཁྱོན་ནས་འགྲོ་གི་མ་རེད། ཉི་མ་གཅིག་ལ་སོག་ལ་འགྲོ་དེ་དེ་ལབ་སོང་། ཁྱོད་རང་བསྡད་ས་ཡག་དེ་ལབ་སོང་། ད་སྒྲིག་ལམ་བཏང་མཁན་ཡོད་ར་དེ། ཁྱོད་རང་བསྡད་ས་ཡག་དེ་ལབ་སོང་། ཁྱོད་རང་རྒན་པ་ཞིག་ཡོད་རེད། ཨ་ནི་བོད་ཀྱི་གྲྭ་པ་རེད་དེ་ཡོད་རེད། 59ལ་སླེབས་ཀྱོག་རེད། སྤུ་གུ་ཆུང་ཆུང་དེ་ཚོ་མཉམ་དུ་བསྡད་མ་བསྡད། ཨ་ནི་ཁྱོད་རང་སྤུ་གུ་ཆུང་ཆུང་དེ་ཚོ་མཉམ་དུ་བསྡད་དེ་ན་སྤུ་གུ་ཆུང་ཆུང་དེ་ཚོ་ཁྱོད་རང་མཉམ་དུ་པག་ལག་འཁྲབ་ཡོང་འདུག་ཟེར། ཨ་ནི་ཡང་ཉེས་རྡུང་གཏོང་དགོས་ན་བདེ་བོ་མི་འདུག་ཟེར། ཁྱོད་རང་ད་རྒན་པ་ཞིག་ཡོད་རེད་ཟེར། ཨ་ནི་ཁྱོད་རང་མགོ་བཙུགས་ཡོང་འདུག་ཟེར་དང་པོ། ཨ་ནི་དེ་ནས་སྤུ་གུ་ཆུང་ཆུང་དེ་ཚོ་ཉེས་རྡུང་གཏོང་ཡང་ཁྱོད་རང་གིས་ཉེས་རྡུང་གཏོང་། ཁྱོད་རང་བཞག་བྱས་ན་བདེ་བོ་མི་འདུག་ཟེར། ཁྱོད་རང་ལབ་ན་ནི་བདེ་བོ་མི་འདུག་ཟེར། ཁྱོད་རང་ད་རྒན་པ་ཞིག་ཡོད་རེད་ཟེར། འགྲོ་མིན་ལབ་སོང་ཁོ། ང་ཚོ་ཕ་ཁྱོད་ཚོ་ཁྱོད་དེ་ཡང་འགྲོ་མིན་ལབ་སོང་། དེ་ཙང་འགྲོ་མིན་ལབ་སོང་། ག་ཅི་ནས་འགྲོ་མིན་ལབ་སོང་། སྐྱིད་པོ་མི་འདུག་ལབ་སོང་། ག་ཅི་ནས་སྐྱིད་པོ་མི་འདུག་ཨ་ནི་ཡིན་ཡང་འགྲོ་བ་ན། ང་ཤི་རན་འདུག་ཁོ་ཤི་འདུག་ཁྱོད་སྔོན་ལ་ཤི། ང་སྔོན་ལ་ཤི་ཟེར་བའི་ང་སྐྱིད་པོ་མི་འདུག་ལབ་སོང་། དེ་ཚོ་མཉམ་དུ་དེ་དེ་ན་ཨ་ནི། ཁོ་ཚོ་ལོ་ཆུང་ཆུང་རོགས་ལ་ཤི་ཡག་གི་དུས་ཚོད་སླེབས་ཡོད་མ་རོགས་ལ། ང་ཡང་ང་རང་ཡང་ལོ་ཆུང་ཆུང་འདྲ་བོ་ཤི་ཡག་དུས་ཚོད་སླེབས་མི་འདུག་བསམ་བསམ་ན་དཔེ་སྐྱིད་པོ་འདུག་ལབ་སོང་། ཤི་ཡག་ཅིག་ཡོད་མ་རེད། ད་ཁོ་དེ་དེ་འདྲས་ཀྱི་དེ་ཤར་རེད། ཨ་ནི་མི་གང་ག་ཉལ་ཚར། ད་ཅི་ཚར་དུས་དེ་ནས་དགོང་དག་མཚན་ལ་ཨ་ནི་ཁོ་ཆོས་བྱེད་ཡོང་དུས་རྣལ་འབྱོར་མ་ཡི་དེའི་བདག་བསྐྱེད་དེ་ཚོ་སྐྱོར། ཨ་ནི་དགོང་དག་ཆུ་ཚོད་12མི་གང་ག་ཉལ་ཚར་རོ། ད་ག་ལེ་ཅིག་ཆུ་འཛིན་གྱི་ཤག་ལ་ག་ལེ་ལྟ་དུས་དེ་ནས་ཁོ་ཆོས་བྱེད་འདུག་གང་ག་ཁ་འདོན་སྐྱོར་ཡ་ད་ཆོས་བྱེད་ཡ་ད་གང་ག་བྱེད་འདུག་འོ་ད་དེ་རེད། ག་རེ་ཟེར་ན། ཉེ་འཁོར་རག་ཡ་ཆེད་དུ་བྱེད་ཡོད་མ་རོ། ཁོ་གྲྭ་པ་ཡག་པོ་འདུག་འདུག་འདུག་བྱེད་ན་ཡང་དེ་རག་ཡ་འདྲ་བོ་ཡོད་རོ། འོ་དེ་ཚོ་མ་ཡོང་བའི་གི་ཆེད་དུ་ཁོ་རང་གི་ཉེ་འཁོར་གྱི་གཉེན་པོ་བསྟེན་ཡོང་ར་ད་ཁོ། འོ་དེ་འདྲས་བྱེད་མཁན་ཅིག་ཡོད་རེད། ཕར་ལྟ་དེ་ན་དེ་ཡོད། མི་གཅིག་ག་རེ་ལབ་ན་དེ་མ་ཡིན་པ་ལ་རེད། ད་ཁོ་རང་སྤྱི་ཚོགས་ཀྱི་གྲྭ་པ་རྒན་པ་ཁོ་རང་མཉམ་དུ་ལོ་འདྲ་བོ་འདྲ་བོ་མཉམ་དུ་འགྲོ་ཡ་ཞེ་དྲག་ཡོད་མ་རེད་ཁོ། ཁོ་མི་དེ་ག་རེ་གནང་འདུག་ན་དེ་ལབ་རེད། ཨ་ནི་དང་པོ་ཁོ་རང་དེ་ལ་རྒྱ་མི་ཟེར་ཡ་དཔེ་བཀའ་དྲིན་ཆེན་པོ་རེད་ད་ལབ་རེད། རྒྱ་མི་ཟེར་བ་དཔེ་བཀའ་དྲིན་ཆེན་པོ་རེད་ད། སྔོན་མ་ང་ཚོ་སྐྱོ་བོ་ག་འདྲས་ཡོད་ད། ཐ་ན་ཟ་ཆོག་ཆོག་གཏོང་ཆོག་ཆོག་རྒྱ་མི་བཀའ་དྲིན་རེད་ད་ལབ། ཨ་ནི་གང་ག་སྤྲོ་ལོག་འདུག་ཡ། ཨ་ནི་ཚིག་རྒྱག་འདུག་དང་པོ་ཁོ་རང་དེ་འདྲས་ལབ་རེད། འོ་དེ་འདྲས་རེད། ཉེ་འཁོར་ཟེར་བ་དེ་རེད་རོ། ཉེ་འཁོར་བྱུང་ན་དགའ་བ་དང་མ་བྱུང་ན་མི་དགའ་ཟེར་ཡ་དེ་བྱེད་ཡ་ཡོད་མ་རེད་ཟེར་རོ། བསྟོད་ན་དགའ་ཞིང་། སྨད་ན་མི་དགའ་བ་ཟེར། ད་ཁྱོད་རང་ཡག་པོ་འདུག་ཁྱོད་རང་ཡག་པོ་ཞུ་གི་བྱེད་འདུག་ཆོས་བྱེད། ཁྱོད་རང་ད་དཔེ་མི་སྲིད་པའི་དུས་ཚོད་དཔེ་ཆོས་ཡག་པོ་བྱེད་འདུག་ཧ་ལས་པ་རེད། ད་ཀྱེ་ཁ་འདོན་དེ་ཚོ་སྐྱོར་གི་འདུག་ཞལ་འདོན་དེ་ཚོ་སྐྱོར། འོ་དེ་འདྲས་ཀྱི་ཆོས་བྱེད་པ་ཡིན་ན་དེའི་ཆེད་དུ་བྱེད་ཡ་ཡོད་མ་རེད་ཟེར་ཡ་ཅིག་རོ། བསྟོད་ན་དགའ། ཨ་ནི་གྲགས་ན་དགའ་ཞིང་མ་གྲགས་ན་མི་དགའ་བ་ཟེར་བ་དེ་སྐོར་ར་བརྒྱབ་ནས་བྱེད་ཡ་ཅིག་ཡོད། ད་ང་ཚོ་དངོས་སུ་མ་ལབ་ན་ཡང་ཨ་ནི་གཞན་དག་ག་འདྲས་ལབ་ན་དྲན། ཨ་མི་གཞན་དག་དེ་ཚོ་ག་འདྲས་ལབ་འདུག་ཟེར་ཡ་འདྲ་བོ་ཅིག་ལབ་ཡ་ཡོད། སྐོར་ར་བརྒྱབ་ན་ཁྱོད་དཔེ་ཡག་པོ་རེད་ལབ་འདུག་ད་དེ་ཚོ་དཔེ་མི་སྲིད་ཟེར་ན་ཨ་ནི་སྐྱིད་པོ་བྱ་ཡ་ཅིག་ཡོད། ར་གཞན་དག་ཅིག་ལབ་ཡོད་དུས་ཨ་ནི་གྲགས་ན་དགའ། གྲགས་ཟེར་བ་དེ་ཐག་རིང་པོ་ལ་སྐད་ཆ་གོ་ཡ་དེ་རོ། བསྟོད་ཟེར་བ་དེ་ཁ་ཐུག་ཁོ་རང་ལབ་ཡ་དེ་རོ། སྐད་གྲགས་རེད། སྐད་གྲགས་རོ། ང་ཆོས་པ་རེད་ཤག་ཡག་པོ་རེད་ཤག་དཔེ་མི་སྲིད་པའི་ཡག་པོ་རེད་ཤག་ཟེར་ཡ་ཅིག་ཡོད་རོ། འོ་དེ་འདྲའི་གི་སྐད་གྲགས་དེ་བྱུང་ཡག་གི་ཆེད་དུ་འབད་རྩོལ་མ་བྱེད་པ་ཟེར་བ་དེ་རེད་འདུག་ཨ་ནི་བསྟོད་ན་དགའ་ཞིང་ད་མི་བསྟོད་ན་མི་དགའ་བ་ཟེར་བ་ད་དེ་ཁོ་གི་ཆོས་བྱེད་པ་གང་ཞིག་ལ་ད་ང་ཚོ་ཞབས་བརྟན་དེ་ཕལ་ཆེ་ཤོས་དེ་མ་རེད་པས། ཞབས་བརྟན་བྱེད་ཡ་ད་ཧ་ལམ་དེ་མ་རེད། ད་ང་ཚོ་ག་རེ་ཟེར་བ་ཡིན་ན་ཞབས་བརྟན་བྱེད་འདུག་ཟེར་དུས། ད་དེ་སི་ནང་དུ་ཞབས་བརྟན་ཅིག་བྱེད་དགོས་ས་རེད་ཟེར་ཡ་འདྲ་བོ་འདྲ། ད་ ད་དེ་སེ་གཉིད་ལམ་དེ་ཡ་སྐྱིད་པོ་མི་འདུག་ཡ་ཞབས་ཐལ་ཅིག་བྱེད་དགོས་ས་རེད་ཟེར་ཡ་འདྲ་བོ་མང་ཆེ་ཤོས་ཀྱི་ཚེ་འདི་ཡི་གི་བདེ་སྐྱིད་ཡོང་ཡ་ཆེད་དུ་མ་རེད། ང་ཚོ་ཆོས་བྱེད་ཀྱི་འགྲོ་བ་ཡིན་ན་ཕལ་ཆེར་གྱི་དེ་འདྲ་རེད་བ། ད་ཀྱི་དེ་འདྲ་ཅིག་བསམ་བློ་འཁོར་བ་ཡིན་ན་ང་སྐྱེ་བ་རྗེས་མ་ཅིག་གི་ལབ་སོང་དྲན་ཁག་པོ་ཞིག་རེད། ད་ཀྱི་ན་ཚ་མ་ཡོང་ཤོག་ད་ཀྱི་ག་ཡིན་ན་ཀྱི་ཡག་པོ་ཡོང་བ་ཤོག་བསམ་བསམ་འདྲ་བོ་ཅིག་དང་པོ་ཁོ་རང་བསམ་བློ་དེ་ཏོག་ཏུ་འགྲོ་ཤག་རེད། ད་མོ་ལ་བྱས་དུས་ད་དེ་ག་རེ་ཟེར་ན། བདེ་ན་དགའ་ཞིང་ཨ་ནི་སྡུག་ན་མི་དགའ་བ་ཟེར་ཡ་དེ་དེ་དུ་དོགས་ཟེར་བ་དེ་ཐ་ན་ཚེ་འདི་འོང་གི་ཆེད་དུ་རོ། སྐྱེ་ཐོག་ད་བདེ་སྐྱིད་ཀྱི་ཆེད་དུ་ང་ཚོ་ཆོས་བྱེད་ཡོད་རོ། ཐར་པ་དང་ཐམས་ཅད་མཁྱེན་པ་ཐོབ་ཡག་གི་ཆེད་དུ་ཆོས་བྱེད་ཡོད་རོ། འོ་དེ་ཟེར་བ་དེ་དེ་རོ། ད་ལྟའི་གི་བདེ་སྐྱིད་ཙམ་གྱི་དུ། འོ་དེ་འདྲའི་དུ་མ་འདྲེས་པ་ཅིག་དགོས་ཡོད་རེད་ཟེར་བ། ད་ཆོས་ཀུན་སྒྱུ་མ་ཤེས་པའི་བློ། གཞི་མེད་འཆིང་བ་ལས་གྲོལ་ཤོག་ཟེར་བ་དེ་ད་དེ་ཁ་ཉིན་གཏམ་འགྲིག་གི་དེ་ཚིག་འགྲེལ་རྒྱབ་སོང་། ཡག་པོ་དཔེ་རྒྱབ་སོང་། ཡིན་ན་ཡང་ངས་ཡང་བསྐྱར་བྱས་པ་ཡིན་ན་ད་འདི་རེད། ད་ང་ཚོ་སྟོང་ཉིད་ཟེར་བ་དེ་གང་ག་འདིས་བཤད་ཀྱི་ཡོད་རེད། བདག་མེད་ཟེར་བ་དེ་འདིས་བཤད་ཀྱི་ཡོད་རེད། ཞི་གནས་དང་ལྷག་མཐོང་ཟེར་བ་དེ་གང་ག་འདིས་བཤད་ཀྱི་ཡོད་རེད་རོ། ཆོས་ཀུན་སྒྱུ་མར་མཐོང་བའི་བློ་ཟེར་ལབ་འོང་དུས་ད། ཆོས་ཀུན་སྒྱུ་མ་ཤེས་པའི་བློ་ཟེར་ལབ་འོང་། ཆོས་ཐམས་ཅད་སྒྱུ་མ་ལྟ་བུ་ཤེས་དགོས་རེད་ཟེར་ལབ། སྤྲུལ་པ་ལྟ་བུ་ཤེས་དགོས་རེད་ཟེར་ཡ་ཅི་རོ། ད་ཁོ་སྤྲུལ་པ་ཟེར་ལབ་ཡོང་དུས། ང་ཚོ་དེ་མིག་འཕྲུལ་གཏོང་བྱ་རྒྱུ་འདྲ་བོ་ཅིག་མིག་འཕྲུལ་གཏོང་བྱ་རྒྱུ་ཡིན་ན་ཕར་ཕྱོགས་དུ་བ་མི་ཅིག་ཡོད་པ་ཡིན་ན། ཨ་ནི་ལྟད་མོ་དེ་ཚོ་ད་ག་རོགས་རོགས་ལྟད་མོ་དེ་ཚོ་ང་ཚོ་བརྙན་འཕྲིན་དེ་ཚོ་ལྟ་དུས་དངོས་གནས་མི་མ་རེད་བ། གང་ག་དེ་ཚོ་གང་ག་སྤྲུལ་པ་རེད་བ། དེ་ཚོ་གང་ག་སྒྱུ་མ་རེད་བ། ཆ་ཚང་རེད་བ། སྒྱུ་མ་ཟེར་ན་མ་ཟེར་ན་ད་ག་རོགས་རེད། དེ་ལ་ལྟ་དུས་མི་ཅིག་གཟིག་ཡོད་པའི་བཟོ་འདྲ། འཛིང་ཡོད་པའི་བཟོ་འདྲ། ཊི་ཝི་ལྟ་དུས་ད་དེ་ཚོ་དངོས་གནས་མ་རེད་བ། འོ་འདི་འདྲས་ཀྱི་མཐོང་དགོས་རེད། ཆོས་ཐམས་ཅད་དེ་ལ་ད་དེ་ག་རེ་མཐོང་དགོས་རེད་ཟེར་བ་ཡིན་ན། ང་ཚོས་བསམ་བློ་གཏོང་དུས་ཀྱི་བདེན་པར་གྲུབ་པ་ཟེར་བ་ཅིག་ལབ་བསྡད་རོ། བདེན་པར་གྲུབ་པ་ཟེར་བ། ད་ཆོས་ཐམས་ཅད་ཁོ་རང་ངོས་ནས་གྲུབ་ཤག་བསམ་བསྡད་ཀྱོག་ཅིག་ཡོད། ཕར་ཕྱོགས་ངོས་ནས་མ་འབྲེལ་བ་གང་ག་ཕར་ཕྱོགས་ངོས་ནས་བྱས་སོང་མ་རེད་ཀྱི། ཆ་ཚང་ཕར་ཕྱོགས་ངོས་ནས་བྱས། སོ་སོ་སེམས་ལ་འགྱུར་བ་ཁྱོན་ནས་མ་གཏོང་བ་བྱེད་རོ། སོ་སོ་ལ་བསམ་མནོ་ཁྱོན་ནས་མ་གཏོང་བ། འོ་འདི་འདྲའི་གི་བྱེད་ཡ་ཡོད་མ་རེད་ཟེར་ཡ། ཆོས་ཐམས་ཅད་ཁོ་རང་ངོས་ནས་གྲུབ་བསྡད་ཀྱོག་ཡོད་མ་རེད་རོ། སོ་སོ་འགྱུར་བ་གཏོང་ན་ད་ལྟ་མི་སྐྱེ་གི་སོ་སོ་ཁོང་ཁྲོ་ཅིག་ལངས་བྱས་སོང་ན། སོ་སོ་ཁོང་ཁྲོ་ཞེ་པོ་ཅིག་ལངས་ན་ཕར་ཕྱོགས་མི་སྡུག་ཅག་ཞེ་པོ་ཅིག་མཐོང་གི་རེད། ད་དེ་ག་ཡིན་འདི་ཡིན་སྡུག་ཅག་ཅིག་སོ་མཐོང་འོང་དུས་ཁོ་ཚོ་ང་ཞེན་པ་ལངས་འོང་འདུག་ལབ་དང་མི་དེ་ཚོ་དེ་ཡོད་ཡོད་དེ་ཡོད་རེད། ཁྱོད་བསམ་བློ་ཡག་པོ་གཏོང་དང་ཁྱོད་རང་གི་ནོར་འཁྲུལ་འདུག་དང་མི་འདུག་ཕར་ཕྱོགས་མི་དེ་སྡུག་ཅག་ཡོད་པ་དེ་ཕར་ཕྱོགས་རང་ངོས་ནས་ད་ག་རང་གྲུབ་རེད། གྲུབ་འདུག་དང་མི་འདུག་བརྟག་དཔྱད་ཡག་པོ་བྱེད་ད་ཟེར་ཁྱོད་རང་། ཁྱོད་རང་རང་གིས་བརྟག་དཔྱད་བྱེད་ཐུབ་མི་འདུག་ན་གལ་མི་འདུག་ཨ་ནི་ཕར་ཕྱོགས་མི་དེ་མ་དགའ་བའི་རྒྱུ་མཚན་ལ་བརྟེན་ནས་ཕར་ཕྱོགས་མི་དེ་སོ་སོ་མཐོང་འོང་དུས་ང་མི་དེ་མཐོང་འོང་དུས་ཞེན་པ་ལངས་འོང་དུས་ཁོ་དང་པ་ཁོ་རང་ལྟ་ད་ཟེར་ལབ་འདུག་དུ་མཐོང་མཐོང་འོང་ད་དངོས་གནས་མཐོང་འོང་ད་སོ་སོ་གི་སོ་སོ་ཁོང་ཁྲོ་ལོག་ཏུ་ཡོད་རོ། ད་ཁྱོད་རང་གི་ཕར་ཕྱོགས་མི་དེ་ད་ག་རང་ལ་རང་ངོས་ལ་སྡུག་ཅག་དེ་འདྲ་ཅིག་ཁྱོད་རང་མཐོང་བ་ནང་བཞིན་གྱི་གྲུབ་ཏུ་ཡོད་ན། ཞེན་པ་ཅིག་ལྟ་ལོག་ཏུ་ཟེར། དེ་མི་སྡུག་ཅག་དེ་འདྲ་ཞིག་མཐོང་གི་འདུག་ཡ་ཟེར་དུས་ངས་འདྲ་མཐོང་མི་འདུག་ཟེར་ལབ་རོགས་མི་བྱེད་ན་དེ། ཁོ་རང་གྲོགས་པོ་ཅིག་ལ་སྐད་ཆ་དྲིས་ཏེ། དཔེ་ཡག་པོ་འདུག་དེ་ནི་མི་དཔེ་ཡག་པོ་འདུག་ཟེར་ལབ་རེད། འོ་དེ་ཕར་ཕྱོགས་སོ་སོ་བློ་ཡིས་བཟོ་བསྡད་ཡོད་རེད་མ་གཏོགས་པ་ལ་ཕར་ཕྱོགས་ངོས་ནས་སྡུག་ཅག་ཡིན་ན་འདྲ་ཡག་པོ་ཡིན་ན་འདྲ་100%ཐམ་པ་གྲུབ་བསྡད་པ་ཟེར་བ་དེ་ཡོད་མ་རེད། དེ་ཐམས་ཅད་དེ་ལ་ད་ལྟ་ངས་ཚོ་ལྟད་མོ་ལྟ་བསྡད་པ་ནང་བཞིན་སོ་སོ་སེམས་ཀྱིས་བཟོ་བསྡད་པ་དེ་འདྲ་དཔེ་ལ་ཨེ་འདྲ་ཡོད་རེད། སྔོན་མ་ཐུབ་པ། ང་ཚོ་སྤུ་གུ་སྐབས་ལ་ལྟད་མོ་ཞེ་དྲག་ལྟ་ཡ་ཡོད་མ་རེད། ད་ལྟད་མོ་ལྟ་ཡ་ཡོད་མ་རེད། ད་གྲོང་གསེབ་རོ། ཨ་ནི་མཚམས་མཚམས་ལ་མི་ལ་ལྟད་མོ་དེ་འདྲ་ཁྱེར་ནས་སླེབས་པ་རེད། རྟ་མགོ་ལ་རྟ་ཡི་གོང་ལ་བཞག་ནས་ད་རྟ་ཡི་མགོ་ལ་བཀར་ནས་དེ་ནས་སླེབས་པ་རེད། ད་ང་ཚོ་གྲོང་པ་དེ་བ་ལ་གཏོང་དུས་ཉི་མ་གཉིས་ཙམ་རེ་གཏོང་རེད། ཉི་མ་གཉིས་ཙམ་གྱི་གཏོང་སོང་ན་ད་ཞེ་པོ་དེར་ལྟ་ཡ་རག་རེད་ད། ད་དེ་རེད་འདི་ཕར་བཀྲམ་དེ་བྱེད་ཡ་སོ་འོ་དེ་འདྲའི་བཀྲམ་ཨ་ནི་འཁོར་ལོ་འདྲ་བོ་བསྐོར་ཡ་འོ་ཅེ་འདྲ་ཕར་གཏོང་ཡ་འོ་ཅེ་ཨ་ནི་ད་འགྲོ་ར་ང་ཚོ། ད་སྔ་པོ་ཞེ་པོ་འགྲོ་རེད། དོ་དགོང་དགོང་དག་ད་ལྟད་མོ་ཡོད་རེད་ཟེར་ན་ཆུ་ཚོད་7པ་སོང་ན་ཆུ་ཚོད་4པ་ས་ལ་འགྲོ་རེད། ད་ང་ཚོ་ས་ཆ་ཟེར་བ་འགྲོ་བྱེད། དངོས་གནས་བྱས་ན་ས་ཆ་ཟེར་དགོས་ཡ་ཡོད་པར་མི་དཔེ་ཉུང་ཉུང་རོ། ཡིན་ན་འཁྲིས་ལ་ཡོད་ན་ལྟད་མོ་ཡག་རེད་དྲན་ར་ད། དེ་ལ་ང་ཚོ་ད་དེ་འདྲ་ཡོད་པ་རེད། ད་སྤུ་དེ་ཚོ་ད་དེའི་སྐབས་ལ་ང་ཚོ་ད་ལྟ་དེ་གཅིག་པ་རེད། ད་ལྟ་སྤུ་དེ་ཚོ་ད་ང་ཚོ་བྱས་ན་ཁོ་ཚོ་རྦད་དེ་དེའི་གློག་ཆས་དང་སྤྲད་ཡ་རྩེ་ཡ་དེ་ཚོ་ཁོ་ཚོ་རྦད་དེ་ཡང་འདུག་ཁོ་ག་རེ་ཟེར་ན་སྐབས་དེ་དུས་ལ་སྐྱེས་ཆོག་རོ། ང་ཚོ་ཡང་སྐབས་དེ་དུས་ལ་ད་སྤུ་རེད་དེ་ཡོད་རེད། ལྟད་མོ་ལྟ་ཡ་དེ་ཚོ་ད་དངོས་གནས་རེད་འདུག་ད་རྫུན་མ་རེད་འདུག་ང་ཚོ་ཧ་གོ་འགྲོ་གི་ཡོད་རེད། ད་ལོ་ཡ་ཆེན་པོ་དེ་འདྲ་སླེབས་ས་ཆོག་ཡོད་རེད། ཁ་ཤས་སྐད་ཆ་རྒྱབ་ལོག་དེ་འདྲ་ཅིག་སླེབས་སོང་འདུག་ད་དེ་མེ་མདའ་འདྲ་བོ་རྒྱབ་ཆུ་ར་ཁ་ལེ་ལེ་འོ་ར་པ་ད་སྐད་ཁོ་རོ་རྒྱབ་རེད། ད་དངོས་གནས་རེད་དྲན་འོ་རེད། ད་དེ་ཚོ་གི་ཆོས་སྐུ་སྒྱུ་མ་མ་མཐོང་བ་བྱས་ཏེ་ཕར་ཕྱོགས་དུ་དངོས་གནས་རེད། རྒྱབ་ལོག་དེ་ནས་ཅིག་སླེབས་ཡོང་དུས་ཕ་ད་དངོས་གནས་ཅིག་རེད་དེ་འདྲ་བྱས་ཏེ། ད་རྒན་གོག་དེ་ཚོ་ཁོ་ཚོ་དེ་དུས་རྦད་དེ་འཕྲོག་བསྡད་འདུག་ང་ཚོ་ད་དངོས་གནས་རེད་འདུག་ད་རྫུན་མ་རེད་འདུག་ད་མཐོང་གི་རེད་འདུག་ཡིན་ན་དངོས་གནས་རེད་དྲན། འོ་འདི་འདྲའི་འདྲ་བོ་མཐོང་དགོས་རེད་ཟེར་བ། ད་ག་རེ་ཟེར་ན་དངོས་གནས་རེད་ཟེར་ཡ་ཡོད་མ་རེད། གང་ག་སྡུག་ཅག་ཡིན་ན་ཡང་སྡུག་ཅག་ཡིན་པའི་ངེས་པ་ཡོད་མ་རེད། བསམ་བློ་ཡག་པོ་གཏོང་དང་སོ་སོ་གི་བཟོ་བྱ་ཆོག་རེད་འདུག་ད་ཕར་ཕྱོགས་ངོས་ནས་རེད་འདུག་སོ་སོ་ནོར་འཁྲུལ་འདུག་དང་མི་འདུག་བརྟག་དཔྱད་བྱེད་བྱེད་བྱེད་པ་ཡིན་ན། ཨ་ནི་སོ་སོ་ལ་ནོར་འཁྲུལ་འདུག་དང་མི་འདུག་བརྟག་དཔྱད་བྱེད་བྱེད་བྱེད་དུས་མཚམས་མཚམས་ལ་འདིའི་དཔེ་ཕན་ཐོགས་འགྲོ་གི་འདུག་མཚམས་མཚམས་ལ་མི་ཁ་ཅིག་སྐད་ཆ་བཤད་འོང་དུས་ཁོང་ཁྲོ་ཞེ་པོ་ལངས་འདུག་ཧབ་ཏུ་ཁ་ལ་ཁོང་ཁྲོ་ལངས་འདུག་ ཁྱད་མཚར་ག་འདྲ་འདྲ་ལབ་སོང་བསམ་སོང་ཁོང་ཁྲོ་ལངས་སོང་ལངས་འདུག་ད་དེ་ཁྱད་མཚར་ག་འདྲ་ཡིན་ན་དེ་ཁྱེད་བསམ་བློ་གཏོང་དགོས་ས་རེད་ད་བསམ་བསམ་འདི་ཚོ་ནམ་རྒྱུན་དུ་ངས་ཚོ་ཏོག་ཙམ་སྐྱོ་བོ་དེ་རོ། ད་དེ་ནང་ལ་ཚད་ཀྱི་ཡོད་ས་ཡོད་ད་དེ་ཁྱེད་བསམ་བློ་གཏོང་དགོས་ས་རེད་ད་བསམ་པ་ཡིན་ན། ལམ་སང་བསམ་བློ་གཏོང་དེ་ད་ཕལ་ཆེར་དེ་འདྲ་འདྲ་མེད་འགྲོ་བསམ་པ་ཡིན་ན་ད་རང་ལ་ཁོ་ག་ལེ་ག་ལེ་མི་ཡོང་ཆགས་འགྲོ་འདུག་དེའི་དབང་དུ་ད་རང་གིས་གཏོང་བ་ཡིན་ན་མི་གང་ག་དེ་ལ་འཕྲོག་རྒྱབ་འདྲ་རྒྱག་ཞུ་ཆེ་བཞག་འདུག་འོ་དེ་རེད། བདེན་པ་མ་གྲུབ་པ་ཟེར་བ་དེ་འདྲ་བསམ་བློ་གཏོང་དགོས། ད་སྟོང་ཉིད་ཟེར་བ་དེ་བདེན་པ་མ་གྲུབ་པ་ཟེར་བ་དེ་སྒོམ་ཡག་དེ་འདྲ་ཟེར། ད་སྒོམ་སྟངས་དེ་དེ་རེད་བ། ཆོས་ཀུན་སྒྱུ་མ་མཐོང་བའི་བློ་ཟེར་ལབ་འོང་དུས་ཕར་ཕྱོགས་ངོས་ནས་གྲུབ་བསྡད་པ་བསམ་བློ་གཏོང་ཡ་ཡོད་མ་རེད། སོ་སོའི་སེམས་ཀྱིས་བཟོ་བསྡད་པ་དེ་བསམ་བློ་གཏོང་དགོས་ཀྱི་རེད། བདེན་པ་མ་གྲུབ་པ་ཟེར་བ་དེ། ཞེན་མེད་འཆིང་བ་ལས་གྲོལ་ཤོག་ཟེར། ཞེན་མེད་ཟེར་ལབ་འོང་དུས་ད་སོ་སོ་གི་བསམ་བློ་གཏོང་ཟེར་ལབ་འདི་འདྲ་རེད། བསམ་དེ་ཡ་སྐྱོ་ར་ཕར་ཕྱོགས་མེད་དེ་གཅིག་རེད། ད་ཁོ་བདེན་པ་གྲུབ་པ་རེད། ཁོ་རང་ངོས་ནས་རེད་ཤག་འགྱུར་བ་ཁྱོན་ནས་གཏོང་ཡ་མེད་ཀྱོག་རེད་ཤག་བསམ། ཞེན་ཟེར་བ་དེ་འཆིང་ཟེར་དུས་དམ་དེ་མ་ལབ་ད་ང་ཚོ་རོ། ཡེ་ཅིག་བསམ་བློ་ཁྱོན་ནས་གཏོང་མ་བཅུག་པ། ད་འཆིང་བ་ལས་གྲོལ་ཤོག་ཟེར་དུས་ང་ཚོ་དམ་དེ་པ་དེ་ལ་གྲོལ་བ་ཤོག་ཟེར་མ་ལབ་ལྟ་བུ་རེད་ད། བདག་འཛིན་མ་རིག་པའམ་བདེན་པ་གྲུབ་པ་འཛིན་པའི་གི་འཛིན་པ་དེ་ང་ཚོ་དམ་བྱས་ནས་ཁྱོན་ནས་དངོས་པོ་གནས་ཚུལ་གར་དུ་གར་ཡིན་པ་མཐོང་བཅུག་ཡོད་མ་རེད་ཟེར་ཡ་ཅིག་རེད། ད་དེ་ལ་ང་ཚོ་སྐར་མ་གཅིག་གཉིས་སྒོམ་བརྒྱབ་ན་རོ། སྟོང་ཉིད་སྒོམ་ཡ་ཡིན་ད་དེ་རེད། ང་ཚོ་ཡུལ་ཁོ་རང་ངོས་ནས་མ་གྲུབ་པ་རོ། སོ་སོ་གི་སྡུག་ཅག་དེ་འདྲའི་ཅིག་ལ་དམིགས་ཡུལ་ཟེར་ནས་ཨ་ནི་དེ་ལ་བསམ་བློ་ཅིག་གཏོང་ཅིག་རྒྱུ་མཚན་ག་འདྲ་ག་འདྲ་ཡོང་འདུག་བསམ་བློ་གཏོང་ཅིག་རོ། སྐར་མ་གཅིག་གཉིས་སྒོམ། འོ་ལགས་སོ། ཨ་ནི་དེ་འདྲ་འདྲ། དྲི་བ་ཞིག་བཀོད་ཆོག་ད་ནི་ཆོས་ཀུན་སྒྱུ་མར་ཤེས་པའི་བློ་དེ་ནང་ལ་རྒན་ལགས་འདི་ངས་ཆོས་ཀུན་སྤྲུལ་བ་རེད་གསུངས་སོང་། དེ་སྤྲུལ་བ་ལ་དེ། མིག་འཕྲུལ་གཏོང་བྱ་ཆོག་ཆོག་འཕྲུལ་ཤེས་ལ་ཡོད་ནི། མེ་ཇིག་འདྲ་བོ། ཕི་ལ། སྤྲུལ་པ་ཁོ་རང་ང་ཚོ་གི་ད་ལྟ་ལྟད་མོ་འདྲ་བོ་ཡིན་ན་སྤྲུལ་པ་ཟེར་བ་དེ་ཕར་ཕྱོགས་ལྟད་མོ་ཁོ་རང་ལ་སྤྲུལ་པ་ལབ་རོ། དཔེར་ན་ང་ཚོ་དེ་མིག་འཕྲུལ་གཏོང་ས་དེ་འདྲ་འགྲོ་གི་ཡོད། མིག་འཕྲུལ་གཏོང་ས་སྒྱུ་མ་མཁན་དེ་ཚོ་གི་མིག་འཕྲུལ་རྒྱུ། འདི་ལྟ་ངས་ཧ་གོ་སོང་། མེ་ཇི་ཤན་དང་སྒྱུ་མ་དང་མི་ར་ཇི་དང་ཧ་གོ་སོང་། སྤྲུལ་ལ་དེ་འཕྲུལ་ཤེས་ཀྱི་དེ་ལ་བ་ཚིག་དག་ཆ་ག་རེ་ཨ་ནི་ཡ། སྒྱུ་མར་ཨ་ལས་སྤྲུལ་པ་ཟེར་བ་དེ་ས་པ་ཏ་པ་ར་ཏ་ཏྲ་ཞབས་ཀྱུ་སྤྲོ་ལ་སྤྲུལ། ས་པ་ཏ་པ་ར་ཏ། ཏྲ་ཞབས་ཀྱུ་སྤྲོ་ལ་སྤྲུལ། ས་པ་ཏ་པ་ར་ཏ་ཏྲ་ཞབས་ཀྱུ་སྤྲོ་ལ་སྤྲུལ་པ་ལྟ་བུ་ཟེར་ལབ་དུས་ད་སྤྲུལ་པ་ལྟ་བུ་ཟེར་དེ་ནི་ལབ་རེད། ས་པ་ཏ་པ་ར་ཏ་སྤྲུལ་པ་ལྟ་བུ་སྒྱུ་མ་ལྟ་བུ་ཟེར་དེ་དཔེ་མང་པོ་བྱ་ཆོག་རེད། འདི་འདྲ་ཅིག་ཡོད་ས་སྤྲུལ་པ་ཟེར་བ་དེ་སྤྲུལ་པ་གཏོང་བྱ་ཆོག་ཡོད་ར། ད་ལྟ་སྤྲུལ་པ་མ་གཏོགས་སྤྲུལ་པ་ཡག་ཏུ། སྤྲོས་བྲལ་མ་རེད། ད་ལྟ་དཔེ་དེ་བྱ་འོང་དུས་སྒྱུ་མ་ལྟ་བུ་སྤྲུལ་པ་ལྟ་བུ་དམིགས་ཡུལ་ལྟ་བུ་ཨ་ནི་དེ་དཔེ་མང་པོ་བྱ་ར། སྤྲུལ་པ་ས་པ་ཏ་པ་ར་ཏ་ཏྲ་ཞབས་ཀྱུ་སྤྲོ་ལ་སྤྲུལ་རེད། སྤྲུལ་རེད། སྤྲུལ་པ་གཏོང་ཆོག་དང་། སྤྲུལ་པ་གཏོང་ཆོག་རེད། འདི་ལ་མི་འདུག་འདི་ནི་མི་འདུག་ངས་ད་ག་ས་འཁྲུག་འགྲོ། ཁྱོད་ཚོ་ཆབ་གཏོང་འདུག་ཅེས། ད་འདི་བྱས་ན། འོ་དེ་རེད། ད་ད་ལྟ་འདི་དཔེ་འཁྲུག་ཡ་ཡོད། འོ་དེ་རེད། ད་ང་ཚོ་ནམ་རྒྱུན་ཆོས་ཟེར་བའི་གི་ཚིག་ཅིག་ཡོང་འདུག་ཆོས་ཟེར་བའི་ཚིག་དེ་དཔེ་ཆའི་གི་ཐ་སྙད་དེ་ཚོ་ནང་ལ་སྦྱར་ཡོང་དུས་ཆོས་ཟེར་དེ་གང་ག་ལ་གོ་རེད། ཤིང་སྡོང་དང་ཁང་པ་དང་ས་དང་གདན་དང་ཕུབ་ཐམས་ཅད་ལ་ཆོས་ཟེར་བ་དེ་གོ་ཡོང་། ད་ནམ་རྒྱུན་ངེད་ཚོ་འཇིག་རྟེན་ལ་ཆོས་ཟེར་བ་དེ་ཆོས་བྱེད་ཡོད་ཟེར་དུས་ཡག་ག་འདྲ་བོ་ཅིག་གོ་རོགས། ད་ལྟ་འདི་ཡག་ག་སྐད་ཆ་མ་རེད། གང་ག་ལབ་ཡོད་རེད། ཨོ་དེ་མ་རེད། ད་འདི་འདི་ཅིག་ཆགས་འདུག་རོ། གཞན་ཟེར་ལབ་འོང་དུས་དེ་རོ་ངེད་ཚོ་བསམ་བློ་འཁོར་དེ་ཡ་སྐྱོ་རོ། བསམ་བློ་འདི་འདྲས་རེད་བསམ་དེ་བ་ཆགས་པ་ཟེར་ཨ་ཊེཆ་མེན་ཊི་འདྲ་བོ་ཅིག་ཡོད་རོ། བདེན་པ་གྲུབ་པ་རེད་བསམ་དེ་ཡོད་དེ་ལ་གཞན་ལབ་རེད། དེ་འདྲས་མེད་པར་ཤོག་ལབ་རེད། འདི་ལ་དེ་གཞན་དེ་ཞེན་ཁོག་གི་གཞན་དེ་ཆགས་ གཅིག་པ་གཅིག་གྱུར། ཞེན་ཁོག་དཔེ་ཡོད་ལ་ཡོད་འོང་དེ་གཞན་དེ་ག་ལ། མི་གཞན་གྱིས་མ་ར། མི་གཞན་དེ་མ་ར་ཤ་ག་བོ་ཤ་ལ་ཤ། ཨ་ཊེཆ་ཟེར་ཡ་དེ་སླེབས་ཡོད་རེད། ཕར་བསམ་བློ་ནང་འདི་འདྲས་རེད་བསམ། ཞེན་ཁོག་ལ་གོ་དེ་འདི་ས་ཞེན་ཁོག་ཚ་དང་། ད་དེ་དེ་རིང་དེ་སྐལ་བཟང་ཀྱང་ཡོང་ཆ་ཅིག་བྱེད་དགོས་ས་རེད། ད་དེ་དེ་རིང་བཅའ་ཤེས་རེད་ས་མ་རེད། ཁྱོད་འདི་མར་བཞག་ནས་བྱེད་ཡིན་འདིའི་ནང་ལ་མི་འདུག་དེ་བྱེད་དུས་ག་འདྲས་བྱས་ནེག་སི་ལ་བཅའ་ཤེས་བྱེད་ཤག་ན་དེ་རིང་བཅའ་ཤེས་མེད་པ་བྱེད་ཤག་ན། དཀའ་ལས་ཏོག་ཙམ་ཡོང་ཆ་ཅིག་རྒྱག་དགོས་པ་ཆགས་ས་རོ། འདི་ག་ཟེར་ན་འདིའི་ནང་ལ་ལྟ་མཁན་རེད་ཅིག་འདུག་འདི་བ་ལ་ཅིག་བྱེད་དུས་ཕལ་ཆེར་རེད་ས་མ་རོ། ཧ་ལམ་ནེག་སི་བྱེད་ཤག་ན། ཡོང་ཆ་དཀའ་ལས་ཅིག་རྒྱབ་ཞུགས་ལ། ད་སློབ་ཚན་དེ་འགྲོ་བཞག་ཡིན་ད་ད་ངེད་ཚོ། ད་སྐལ་བཟང་ཡོང་ཆ་ཅིག་དཀའ་ལས་མ་བྱས་ན་མི་འདུག་བྱེད་ཡ་མི་འདུག་དེ་རིང་དེ་རེད་ས་མ་རེད། ཁོ་ཚོ་ཕི་ལ་ཁག་ཅིག་བལྟ་བསྡད་འདུག་དེ་ལ་ཨོ་སི་མང་པོ་འདུག་73དེ་བ་རེད་རོ། 73ནས་ཨ་ནི། 73ཡིག་ཕྲེང་7པ་དེ་ན་རེད་དང་། ཡིག་ཕྲེང་7པ་རེད། གཅིག་གཉིས། ཁ་ཚོ་ང་འཛིན་གྲྭ་མེད་ཁ་ཚོ་ཞིག་མ་ཉལ་དེ་ཡང་ཅི་ལ་བཏགས་ཀྱང་། འོ་ཡ་བདུན་པ་དེ་རེད་ཤག་བརྩེགས་ཀྱང་ཟེར་བ་དེ་རེད་ཤག་ད་ཁ་སང་དེ་ཁ་སང་ངེད་ཚོ་དེ་ཤེས་རེད་རོ། ཁ་སང་གསལ་བོ་ཞེ་པོ་ཅིག་བྱུང་ཡོད་ས་མ་རེད་ཁ་ཤས་ལ། ཁྱོད་ཚོ་འདི་རེད་འདུག་ད། ང་ཚོ་དཔེ་མང་པོ་ཅིག་བརྒྱབ་རེད་རོ། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་བསམ་པ་ཟེར་བ་ཅིག་བཤད་རེད་རོ། འཁོར་བ་སྤྱི་ཡི་སྡུག་བསྔལ་ཟེར་བ་དེ་བཤད་ཡོང་དུས་ད་ལྟ། བདེ་འགྲོ་གི་སྡུག་བསྔལ་ཟེར་བ་དེ་བཤད་པ་ཡིན་ན། ཨ་ནི་ངན་སོང་གསུམ་གྱི་སྡུག་བསྔལ་ལོགས་ཀ་བཤད་དགོས་ཡ་ཡོད་མ་རེད། དེ་ཁོང་འགྲོ་གི་རེད་ཟེར་ཡ་ཅིག་རེད་ཤག་ད་བཤད་དགོས་ཡ་ཡོད་མ་རེད་ཟེར་བ་ཅིག་རེད་བ། བདེ་འགྲོ་གི་ད་ལྟ་བཤད་ཡོང་དུས་དེ་ལས། མི་ཡི་སྡུག་བསྔལ་ཟེར་བ་དེ་དང་པོ་བཤད་ཀྱི་ཡིན་ལབ་རེད་རོ། མི་ཡི་ས་བཅད་གསུམ་བཤད་ཡོང་དུས་མི་ཡི་སྡུག་བསྔལ་དེ་དང་པོ་བཤད་ཀྱི་ཡིན། དེའི་འོག་ནས་བདེ་འགྲོ་གཞན་གཉིས་ལྷ་དང་ལྷ་མ་ཡིན་གཉིས་ཀྱི་སྡུག་བསྔལ་བཤད་ཀྱི་ཡིན་དེ་ཡོང་ཡ་རེད་རོ་འོག་ལ། ཨ་ནི་ཞོར་ལ། ཨ་ནི་འགྲོ་བ་རིགས་དྲུག་གི་སྡུག་བསྔལ་བཤད་ཀྱི་ཡིན་ཟེར་ས་བཅད་གསུམ་བཞག་རེད་རོ། ད་མི་ཡི་སྡུག་བསྔལ་བཤད་ཡོང་དུས་མི་ལ་སྡུག་བསྔལ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། མི་ལ་སྤྱིར་བཏང་གི་དེ་གནས་སྐབས་ཟེར་བ་དེ་བཅུ་ཅིག་བཞག་རེད་མི་ལ། མི་ལ་གནས་སྐབས་10ཟེར་བ་ཅིག་གནས་སྐབས་10ཟེར་དུས་ཁོག་པའི་ནང་ལ་གནས་པའི་གི་སྐབས་འདྲ་བོ་དེ་དུས་ཚོད་འདྲ་བོ་དེ་ལྔ་ཡོད་རེད་ཟེར་ལབ། མ་ཡི་མངལ་ནས་མར་སྐྱེས་ཚར་ནས་ཡང་དུས་ཚོད་དེ་ལྔ་བྱེད་དགོས་རེད་ཟེར་ལབ། ད་མ་ཡི་མངལ་ནས་དང་པོ་སླེབས་དེ་སླེབས་ཡོད་མ་རེད། དེ་དང་པོ་ཤེས་བྱ་བ་ཡིན་ན་གོ་བདེ་ས་རེད། ག་རེ་ཟེར་ན། དང་པོ་སླེབས་འོང་དུས་བྱིས་པ་ཟེར་ལབ་རེད་ཟེར་རོ། ཕྲུ་གུ་བྱིས་པ་ཟེར་ལབ་རོ་ངེད་ཚོ། ཨ་ནི་དེ་ནས་ཡར་སླེབས་འོང་དུས་གཞོན་ནུ་ཟེར་ལབ་རོ། ཊི་ནེ་ཇར་ཟེར་ཡ་དེ་གཞོན་ནུ་ཟེར་བ་དེ་སླེབས་ཡོང་རེད། ཨ་ནི་དར་མ་ཟེར་ལབ་རོ། ད་ཕོ་གསར་མོ་གསར་ཆགས་བཞག་ཟེར་ཡ་ཅོ་ལོ་20ཟེར་སླེབས་འོང་དུས་ད་ཕོ་གསར་མོ་གསར་ཆགས་བཞག་དར་མ། ཨ་ནི་དར་ཡོལ་ཟེར་ལབ་འོང་དུས་ད་ལོ་40ཟེར་སླེབས་ཚར་དུས་དེ་ནི་དར་མ་དེ་ད་མ་ཡིན་པ་ཆགས་འགྲོ་གི་ཡོད་རོ། དར་མ་ཟེར་བ་དེ་དེ་ནི་ཡ། ཨ་ནི་རྒན་འཁོགས་ཟེར་བ་དེ་ད་ལོ་65ཟེར་སླེབས་འགྲོ་དེ་རྒན་འཁོགས་ཟེར། དེ་འདྲའི་དུས་ཚོད་ལྔ་བརྩི་རེད་མི་ལ་རོ། དང་པོ་བྱིས་པ་ཟེར་བ་དེ་ལོ་13ཟེར་བར་དུ་ལ་བྱིས་པ་ཟེར་བརྩི་རེད། དེ་ནས་ཡ་ཨ་ནི་བྱིས་པ་གཞོན་ནུ་ཟེར་ལབ་འོང་དུས་ད་ལོ་20ཟེར་བར་དུ་ལ་བརྩི་རེད། ད་18ཟེར་བར་ཆད་བོད་པའི་སྐད་བྱས་ན་18ཟེར་བར་དུ་བརྩི་རེད་ད། ད་དེ་ནས་དར་མ་ཟེར་ད་ལོ་40ཟེར་གཡས་གཡོན་ས་30 37བརྩི་ཡོད་ན་དེ་འདྲའི་བར་དུ། དེ་ནས་དར་ཡོལ་ཟེར་བ་དེ་ལ་འོང་དུས་ད་རྒན་འཁོགས་ཡར་ཡར་འགྲོ་འགྲོ། དེ་ནས་རྒན་འཁོགས་ཟེར་དེ་འདྲའི་ལྔ་བརྩི་རེད། དེ་རེད་རོ། ད་མ་ཡི་མངལ་ལ་སྐྱེས་ཡོང་དུས་དེ་འདྲའི་ཅིག་བཞག་རེད། མེར་མེར་པོ་ཟེར་ཡ་ཅིག་བཞག་རེད་རོ། དང་པོ་མ་མགྲིན་པ་མེར་ར་མེར་ར། མ་མགྲིན་པ་མེར་ར་མེར་ར་ཟེར་བ་དེ། ད་ང་ཚོ་མེར་མེར་པོ་ཟེར་ལབ་འོང་དུས་དང་པོ་ཨ་ནི་མ་ཡི་ཁོག་པའི་ནང་ལ་གྲུབ་ཡོང་དུས་ཨ་ནི་ཕ་མའི་གི་ཁུ་ཁྲག་འདྲ་བོ་ཅིག་ད་ཐུག་པ་སོགས་འདྲ་དེ་འདྲའི་འདྲ་བོ་སླ་བོ་འདྲ་བོ་འདྲ་ཅིག་གནས་སྐབས་ཅིག་ཡོད་རེད་ཟེར་ལབ། དེ་དུས་ཁོ་རྣམ་ཤེས་ཡོད་རེད་ཟེར་ལབ། དེ་ནས་ཡར་ཏོག་ཙམ་ཡར་ཆད་ཆད་འོང་དུས། ནོར་ནོར་པོ་ཟེར། ན་ཞབས་ཀྱུ་ནོར་ནོར། ན་ཞབས་ཀྱུ་ནོར་ནོར་ཟེར་བ། ད་ང་ཚོ་ཐུག་པ་དེ་ནོར་ནོར་ཟེར་ཡག་ཅོ་ར་ཨེ་འདྲའི་འདྲ་བོ་མར་བླུགས་དུས་ཨེ་འདྲའི་འདྲ་བོ་ཆགས་ཡག་ཅོ། འོ་དེ་འདྲའི་འདྲ་བོ་ཏོག་ཙམ་གར་པོ་འདྲ་བོ་ཆགས་ཡོད་རེད་ཟེར་ལབ། བ་མེན་ཁུ་ཁྲག་དེ་ཏོག་ཙམ་གར་པོ་འདྲ་བོ་ཆགས། གཉིས་ཆགས་སོང་། མེར་མེར་པོ། ནོར་ནོར་པོ་ཟེར། ན་ཞབས་ཀྱུ་ནོར་ནོར། ནར་ནར་པོ་ཟེར་ཡག་ཅིག་ཡོད་རེད། ད་ཏོག་ཙམ་གཟུགས་པོ་དེ་མིའི་གི་བཟོ་ལྟ་འདྲ་བོ་ཏོག་ཙམ་ནར་ནར་འདྲ་བོ་མར་ཆགས་པ་རེད། ནར་ནར་ཟེར་ལབ་ར། ང་ཚོ་ནར་ནར་འདྲ་བོ་དེ་འདྲའི་འདྲ་ཆགས་ཡོང་དུས་ཨ་ནི་ནར་ནར་པོ་ཟེར་ལབ་རེད། ཨ་ནི་དེ་ནས་མར་ལ་ཡོད་དེ། ན་ར་ནར་ན་ར་ནར། མ་ཁ་རི་ཐ་མཁྲ་ང་མཁྲོང་ཟེར་ལབ་རེད། མཁྲོང་ཆུད་པ་ཏོག་ཙམ་མཁྲེགས་པོ་འདྲ་བོ་ཏོག་ཙམ་ཆགས་རོགས་རོགས་ཡོང་རེད་ཟེར་ལབ་རེད། ད་ནོར་ནོར་པོ་གར་གཟུགས་པོ་ཏོག་ཙམ་མར་ནར་ནར་འདྲ་བོ། ཨ་ནི་མཁྲོང་ཆུད་པོ་ཟེར། མ་ཁ་རི་ཐ་མཁྲ་ང་མཁྲོང་ཆུད་པོ་ཟེར་ལབ། ཏོག་ཙམ་མཁྲེགས་པོ་འདྲ་བོ་ཆགས་ཡོང་རེད་ཟེར་ལབ། ད་དེ་ནས་ཡན་ལག་བརྒྱུད་པ། ད་དེ་ནས་དེ་ཡན་ལག་ཟེར་ལབ་འོང་དུས་ལག་པ་དང་རྐང་པ་དང་དེ་ཚོ་གྲུབ་ཡོང་རེད། ད་གནས་སྐབས་ལྔ་སླེབས་སོང་། ཨ་མའི་ཁོག་པའི་ནང་ལ་གནས་སྐབས་ལྔ་བཞག་ཨ་ནི་སྐྱེས་ཚར་ནས་གནས་སྐབས་ལྔ། ད་དེའི་གི་སྡུག་བསྔལ་དེ་བཤད་ཡོད་རེད། ད་སྐབས་དེ་དུས་ལ་སྡུག་བསྔལ་ཡོད་རེད་ཟེར། དེ་གཅིག་རེད་བ། ད་དེ་ནས་མར་བཤད་ཀྱི། ད་མ་ཡི་གནས་སྐབས་ཀྱི་སྡུག་བསྔལ་དེ་བཤད་ཚར་རེད་རོ། ག་རེ་ཟེར་ན། ཁོག་པའི་ནང་ལ་ཡོད་པའི་གི་གནས་སྐབས་སུ་དེ་དཔེ་བུ་སུ་དོག་པོ་དེ་དེ་ཀོ་བ་འདྲ་བོ་འདྲ་དང་། ཨ་ནི་གི་ནག་ཁུང་རེད་དེ་ཡང་འདྲ་བོ་འདྲ་དང་། ཨ་མའི་གི་ཆུ་ཚ་བོ་བཏུང་ན་ཚ་བའི་གི་ན་ཚ་ཡོད་པ། གྲང་མོ་བཏུང་ན་གྲང་བའི་གི་དཔེ་དཀའ་ངལ་ཡོད་པ། དཀའ་ངལ་མང་པོ་ཅིག་བཤད་རེད་རོ། ད་སྡུག་བསྔལ་ཟེར་བ་དེ་ང་ཚོ་འདི་གཙོ་བོ་གཙོ་བོ་དེ་འཁོར་བའི་གི་སྡུག་བསྔལ་ཤེས་པ་ཡིན་ན། ད་ཀྱི་ཆོས་བྱེད་ཡག་དེ་དྲན་གི་རེད་ཟེར་ལབ་ཡོད་རོ། འཁོར་བའི་སྡུག་བསྔལ་ཟེར། ད་ང་ཚོ་འདིའི་སྡུག་བསྔལ་འདི་ཚོ་ཞེ་པོ་ཞེ་པོ་དྲན་ཡོད་མ་རེད། མ་ར་ད་ལྟ་ཨ་མའི་ཁོག་པའི་ནང་ལ་སྡུག་བསྔལ་བྱུང་ཡོད་པ་ཡིན་ན་ང་ཚོ་སྐྱེས་ཚར་ནས་ཨ་ནི་དྲན་པ་བརྗེད་ཚར་ཡོད་རོ། གང་ག་དེ་ལ་ཡོད་མ་རེད། ད་འདིའི་སྐོར་ལ་སྡུག་བསྔལ་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ཁྱོད་རང་ཚོ་འཁོར་བ་ཟེར་བ་དེ་དུས་ག་དུས་ཡིན་ན་སྡུག་བསྔལ་རྐྱང་རྐྱང་རེད། སྡུག་བསྔལ་མ་གཏོགས་འགྲོ་ས་ཡོད་མ་རེད། མ་ཡི་ཁོག་པའི་ནང་ལ་ཡོད་ན་སྡུག་བསྔལ་རེད། སྐྱེས་ཚར་ན་ཡང་སྡུག་བསྔལ་རེད། ད་སྐྱེས་ཚར་ནས་སྡུག་བསྔལ་དེ་བཤད་ཡོང་ཡོད། ད་སྐྱེས་ཚར་དུས་སྡུག་བསྔལ། བཙས་ནས། བཙས་ཟེར་བ་དེ་སྐྱེས་ཚར་ནས་ལབ་རོ། ཨ་མའི་ཁོག་པ་ནས། སྐྱེས་ནས་ཀྱང་ཟེར། རེ་ཞིག་གི་བར། སྟན་འཇམ་པ་ལ་བཞག་ཀྱང་ལབ་རོ། ད་ཨ་མའི་ཁོག་པ་ནས་མར་སྐྱེས་ཚར་ནས་ཀྱང་ཟེར། རེ་ཞིག་གི་བར་ཟེར། དུས་ཚོད་ཏོག་ཙམ་རིང་ལ་ད། ཨ་ནི་དེ་འདྲ་བཞག་བཞག་རོ། སྤུ་དེ་ཚོ་དུག་ལོག་འཇམ་པོ་སྒོ་ལ་བཞག་བཞག་རོ། ཡང་སྤུ་ཆུང་ཆུང་དེ་ཚོ་མཉེད་བཞག་རོ། འོ་དེ་འདྲའི་བྱས་ནས་བཞག་ཀྱང་། སྟན་ཟེར་བ་དེ། ང་ཚོ་གི་གདན་དེ་རོ། དེའི་གདན་དེ་ལ། མཚམས་མཚམས་ལ་གའུ་བཏགས་ནས་གདན་ཟེར་ལབ་ཡོད། མཚམས་མཚམས་ལ་ས་ཏག་ཏག་བཏགས་ནས་སྟན་ཟེར་ལབ། ད་དེ་ཁྱད་པར་གང་ཡོད་མ་རེད། འདི་འདི་རེད། གདན། གདན་འཇམ་པོ་དེ་འདྲའི་སྒོ་ལ་བཞག་ཀྱང་། ཚེར་དོང་དུ་སྐྱུག་པ་ལྟ་བུ། ཚེར་མ་ཟེར་ཡག་ཅོག་ང་ཚོ། ཐོ་རངས་ལ་མ་ར་དབྱིན་ཇི་སྐད་ནང་ལོགས་ལ་འོ་ཚེར་མ་དེ་འདྲའི་གི་དོང་འདྲ་བོ་བྲུས་བཞག་ཀྱོག་ད་ཚེར་མ་ཅོང་ཅོང་ནང་ལ་དེའི་ནང་སྐྱུག་བཞག་པའི་བཟོ་འདྲ་ཡོད་རེད། ད་ལྟ་ཕལ་ཆེར་ཡོད་ཀྱི་རོ། མ་ཡི་ཁོག་པའི་ནང་ལོགས་ལ་ཁོ་འཇམ་པོ་ཞེ་པོ་ཅིག་རོ། ཨ་ནི། ཕྱི་ལོགས་ལ་མར་སླེབས་ཚར་དུས་དུག་ལོག་ག་ཚོད་མེད་ཁུ་ག་ཚོད་འཇམ་པོ་ཡོད་ཟེར་ན་མ་ཡི་ཁོག་པའི་གི་ནང་ལོགས་ཀྱི་འཇམ་པོ་ནང་བཞིན་ཡོང་མ་རེད་བ། ཨ་ནི་ཚེར་དོང་སྐྱུག་པ་ལྟ་བུའི་གི་སྡུག་བསྔལ་དེ་ཡོང་རེད། ཚ་བ་དང་། ཚ་གྲང་གི་སྡུག་བསྔལ་ཆུང་ངུ་ཙམ་ཡང་བཟོད་དཀའ་བས་ཟེར་བ། མཚམས་མཚམས་ལ་ཚ་བའི་གི་སྡུག་བསྔལ། མཚམས་མཚམས་ལ་གྲང་བའི་གི་སྡུག་བསྔལ། ད་ལྟ་ཡོད་ཡོད་རེད་རོ། མ་ཡི་ཁོག་པ་ནས་མར་སྐྱེས་ཚར་ནས་ད་མཚམས་མཚམས་ལ་ཚ་བོ་ཡོད་དེ། མཚམས་མཚམས་གྲང་མོ་ཡོད་དེ་བའི་གི་སྡུག་བསྔལ་དེ། ཆུང་ངུ་ཙམ་ཡང་བཟོད་དཀའ་བས། ད་ཁོ་སྐྱེ་སྟངས་ཀྱི་སྤུ་མར་སྐྱེས་ཚར་མ་ཐག་ཏུ་སྟོབས་འདྲ་བོ་ཆུང་ཆུང་ཞེ་པོ་རོ། ཨ་ནི་ཚ་གྲང་གི་སྡུག་བསྔལ་ཆུང་ཆུང་དེ་འདྲ་ཡོད་པ་ཡིན་ན་བཟོད་མ་ཐུབ་པའི་གི་དཀའ་ངལ་དེ་འདྲ་ཡོད་རེད་ཟེར་བ། ཁོ་ལ་བཟོད་དཀའ་བ་ཟེར་ལབ་དུས་ང་ཚོ་བཟོད་སྒོམ་མ་ཐུབ་པ་ཟེར་ཡག་དེ་རོ། དཀའ་བའི་གི་ཚོར་རྣམས་རང་གི་ཚེ་སྔོན་མ་དང་འདིའི་བར་དུ་ཉམས་སུ་མྱོང་སྲིད་པ་ཞིག་ཡིན་ནའང་ཟེར་ལབ་རོ། ད་དེ་འདྲའི་གི་དཀའ་ངལ་ཅིག་བྱུང་ཡོད་རེད། ཚེ་སྔོན་མ་ཤི་ནས་ཨ་ནི་ཨ་མའི་ཁོག་པའི་ནང་ལ་ཕར་སླེབས་ཀྱི། ཨ་མའི་ཁོག་པའི་ནང་ལ་སླེབས་ནས་མར་བསམ་བློ་མ་སླེབས་པ་དེ། ད་མི་སོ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 ་གི་བསམ་བློ་འཁོར་ཡག་ཅིག་ཡོད་ར། དེ་མ་སླེབས་བར་དུ་ལ་སྡུག་བསྔལ་མང་པོ་ཅིག་མྱོང་ཡོད་རེད་ཟེར་བ། ཚེ་སྔོན་མ་དང་འདིའི་བར་དུ་ཟེར་བ། ད་ལྟ་ཁྱོད་རང་བསམ་བློ་འཁོར་བའི་གི་གནས་སྐབས་བར་དུ་ལ་མ་ཡི་ཁོག་པའི་ནང་ལ་མྱོང་ཡོད་རེད། མར་སྐྱེས་ཚར་ནས་ཡང་ཅིག་དུས་ཚོད་གང་ལ་གང་འཚམ་ཅིག་མྱོང་དེ་རེད། ཉམས་སུ་མྱོང་སྲིད་པ་ཞིག་ཡིན་ཡང་ཟེར། ཉམས་སུ་ད་ཁྱོད་རང་གི་སྡུག་བསྔལ་དེ་མྱོང་ཡོད་རེད་ཟེར། ཨེགས་པི་རི་ཡན་སི་བྱས་ཚར་ཡོད་རེད། ཡིན་ན་ཡང་། མངལ་གྲིབ་དང་ན་ཟུག་བྱུང་བས། མངལ་གྱི་དྲི་མ་ཟེར་བ་དེ། མངལ་ཟེར་བ་དེ། མ་ཡི་ཁོག་པའི་ནང་ལ་ད་སྤུ་ཆགས་ས་དེ་ལ་མངལ་ཟེར་བ་ལབ་རོ། མངལ་སྤུ་ཆགས་ས་དེ་ལ། མངལ་གྱི་གྲིབ་ཟེར་བ་དེ་ཁོ་གི་ཁོ་ཅིག་ཧ་གོ་མ་རེད་ཟེར་ལབ་རོ། མངལ་གྱི་དྲི་མ་ལྟ་བུ་རེད་ལབ་རོ། ད་ང་ཚོ་གི་དྲི་མ་དྲི་མ་ཟེར་ལབ་དགོས་པའི་རྒྱུ་མཚན་དེ་མཐོང་མ་ཐུབ་པར་གྲིབ་དེ་འགའ་ཅིག་ལ་དྲི་མ་ཟེར་ལབ་རོ། དེ་ནང་བཞིན་ཁོ་མ་ཡི་ཁོག་པའི་ནང་ལ་སྡུག་བསྔལ་དེ་འདྲ་མྱོང་ཡོད་ན་ཡང་ཨ་ནི་མཐོང་ཐུབ་ཡོད་མ་རེད། ཁོ་ག་གེ་ཀྱི་མ་ཡི་མངལ་གྲིབ་ཀྱིས་མཐོང་ཐུབ་ཡོད་མ་རེད་ཟེར་བ། མ་ཡི་ཁོག་པའི་ནང་ལ་ཡོད་པའི་གི་རྒྱུ་མཚན་གྱིས་ནི་སོ་སོ་ཧ་གོ་ཐུབ་ཡོད་མ་རེད། ཁྱོད་རང་ད་ལྟ་ཧ་གོ་མི་འདུག་སྡུག་བསྔལ་ཡོད་ས་མ་རེད་བསམ་པ་ཡིན་ན་སྡུག་བསྔལ་ཡོད་རེད། ཡིན་ན་ཁྱོད་རང་ད་ལྟ་ཚོར་མི་འདུག་ན་མ་ཡི་མངལ་གྲིབ་ཀྱིས་མཐོང་ཐུབ་ཡོད་མ་རེད། ཁོག་པའི་ནང་ལ་ཡོད་པའི་གི་རྒྱུ་མཚན་གྱིས་མཐོང་ཡོད་མ་རེད། ཨ་ནི་ན་ཟུག་བྱུང་བས་ཟེར་བ། ལོ་བཟང་བྱས་ད་དེ་ཚོ་ལོ་ཆུང་དྲགས་ནས་ཁྱོད་རང་ད་ལྟ་དྲན་ཐུབ་ཡོད་མ་རེད། ལོ་གཅིག་ཟེར་ཟླ་ལྔ་དྲུག་སྐབས་སུ་སྡུག་བསྔལ་མང་པོ་ཅིག་མྱོང་ཚར་ཡོད་རེད། ད་ལྟ་བྲལ་ཐུབ་ཡོད་མ་རེད། དེའི་སྐབས་སུ་ལོ་ཆུང་ཆུང་ཞེ་པོ་རེད་བ་ཁྱོད་རང་ཨ་ནི་བྲལ་ཐུབ་ཡོད་མ་རེད། ཨོ་ཀེ། ད་ལྟ་དྲན་པའི་ཡུལ་དུ་མ་གྱུར་པས། བྲལ་ཐུབ་ཡོད་མ་རེད། དྲན་པའི་ཡུལ་དུ་ཟེར་ལབ་འོང་དུས། ཐ་སྙད་འདྲ་སྦྱར་བ་ད་དེའི་ཐ་སྙད་དེ་ཚོ་ཏིས་ཏིས་ལབ་བྱས་ན། དྲན་པ་ཟེར་དུས་ངེད་ཚོ་ཤེས་པ་ཅིག་ལ་ངོས་ཟིན་གྱི་རེད། ཡང་ཁོན་ཤེས་ནེས་ཟེར་དྲན་པ་ཟེར་ཁྱོད་དྲན་འདུག་དྲན་གྱི་མི་འདུག་ཟེར་དུས་དྲན་མཁན་དེ་ལ་ཤེས་པ་ཅིག་ལ་ངོས་ཟིན། ཡུལ་ཟེར་ལབ་ཡོང་དུས་དྲན་ཡག་ཁོ་རང་ལབ་ཡོད་རེད། རེད་བ། ཨ་ནི་ཁྱོད་རང་གིས་གཅིག་གཅིག་གིས་བཀྲ་ཤིས་དྲན་འདུག་ཟེར་དུས་ཡུལ་དེ་བཀྲ་ཤིས་བཞག་དགོས། དྲན་མཁན་ང་ཚོ་ཤེས་པ་དེ་བཞག་དགོས། དྲན་པའི་ཡུལ་ཟེར་ལབ་འོང་དུས་བཀྲ་ཤིས་དེ་བཞག་དགོས། འོ་དེའི་ཡུལ་དེ་གྱུར་ཡོད་མ་རེད། བརྗེད་ཚར་རེད་ཟེར་བ། དྲན་པའི་ཡུལ་དུ་མ་གྱུར་པས། རྗེས་སུ་དཔག་པའི་གི་ཚུལ་གྱིས་གོམས་པ་ལ། རྗེས་སུ་དཔག་པ་ཟེར་བ་དེ་ད་བཞག་དགོས་རེད། ད་འདི་འདི་འདྲ་ཅིག་རེད་བ། རྗེས་དཔག་རྗེས་དཔག་ཟེར་ལབ་རེད། དཔེ་ཆའི་ནང་ལ་ཐ་སྙད་མང་པོ་ཅིག་སླེབས་རེད། རྗེས་དཔག་རྗེས་དཔག་ཟེར་བ། ད་འདི་ག་ལབ་ཡོད་རེད་ཟེར་བ་ཡིན་ན། ད་ལྟ་ཁྱོད་རང་གི་བསམ་བློ་ལམ་སང་འཁོར་ཐུབ་མ་རེད་ཁྱོད་རང་། ཁྱོད་རང་ངས་སྐད་ཆ་བཤད་ན་ཡིད་ཆེས་མ་རེད་ཁྱོད་རང་ལམ་སང་། ཡིན་ན་ཡང་སོ་སོ་བརྟག་དཔྱད་ཡག་པོ་ཅིག་བྱས་ད། ཨ་ནི་ག་ལེ་ག་ལེ་བསམ་བློ་གཏོང་ན་བསམ་བློ་འཁོར་ཡོང་། རྒྱུ་མཚན་ཅིག་ལ་བརྟེན་ནས་ཁྱོད་རང་ཧ་གོ་གི་རེད། རྗེས་དཔག་ཟེར་བ་དེ་རེད། རྒྱུ་མཚན་ཅིག་ལ་བརྟེན་ནས་ཧ་གོ་མཁན་བློ་དེ་ལ་རྗེས་དཔག་ལབ་རེད། རྒྱུ་མཚན་ཅིག་ལ་བརྟེན་ནས། ཨ་ནི་ཁྱོད་རང་ག་རེ་ཟེར་ན། སྤུ་གུ་ཆུང་ཆུང་སྐབས་ལ་སྡུག་བསྔལ་མང་པོ་མྱོང་ཡོད་རེད། ག་འདྲས་མྱོང་ཡོད་རེད་ཟེར་བ་ཡིན་ན། ཨ་ནི་ཀྱི་མ་ཡི་ཁོག་པ་ནས་མར་སྐྱེས་ཟེར་དུས་གྲང་བའི་གི་སྡུག་བསྔལ་དང་ཚ་བའི་གི་སྡུག་བསྔལ་ཡོད་ཡོད་རེད་ཟེར། ཨ་ནི་མ་ཡི་ཁོག་པའི་ནང་ལ་རླུང་དང་དེ་འདྲས་གི་གྲང་མོ་དང་དཀའ་ངལ་སྐྱེས་ཡོད་མ་རེད། མར་སླེབས་ཚར་དུས་ཡོད་ཡོད་རེད་ཟེར་དུས། ཨོ་ད་དེ་ཏན་ཏན་ཡོད་ས་རེད་བསམ་བསམ་དེ་བསམ་བློ་འཁོར་འོང་དུས་དེའི་བསམ་བློ་དེ་ལ་རྗེས་དཔག་ལབ་རེད། ཧ་གོ་མཁན་གྱི་བློ་དེ་ལ་རྗེས་དཔག་ལབ་རེད། ཨ་ནི་མ་ཡི་ཁོག་པའི་ནང་ལ་ཁྱོད་རང་སྡུག་བསྔལ་ཡོད་རེད། ཨ་ནི་ཚ་བའི་གི་སྡུག་བསྔལ་དང་གྲང་བའི་སྡུག་བསྔལ་ཡོད་རེད་ཟེར་དུས་གང་ཡོད་ཡོད་མ་རེད་ཟེར་ལ། མ་ཡི་ཆུ་གྲང་མོ་བཏུང་ན་ཁྱོད་རང་གྲང་བའི་སྡུག་བསྔལ་ཡོད་རེད། ཚ་བོ་བཏུང་ན་ཚ་བའི་གི་སྡུག་བསྔལ་ཡོད་རེད་ཟེར་ལ། ག་བྱས་ནས་ཡོད་རེད་ཟེར་ན། དེའི་སྐབས་ལ་ཚོར་བ་ནི་ཡོད་རེད་ཟེར་ཁྱོད་རང་། ད་ལྟ་ཁྱོད་རང་ཆུ་ཚ་བོ་ཁྱོད་རང་གཟུགས་པོ་སྒང་ལ་ཆུ་ཚ་བོ་བླུགས་ན་དཀའ་ངལ་འདུག་ཨ་ཟེར། གཅིག་པ་གཅིག་རྐྱང་རེད་ཟེར། ཕ་ལ་ཚོར་བ་ཡོད་པ་ཡིན་ཙང་། དེ་ལ་བརྟེན་ནས་རྒྱུ་མཚན་དེ་བསམ་བློ་གཏོང་ན་ཧ་གོ་ཡོང་དུས། དེ་ཧ་གོ་མཁན་བློ་དེ་ལ་རྗེས་དཔག་ལབ་རེད། ཧ་གོ་མཁན་ཤེས་པ་དེ་ལ་རྗེས་དཔག་ལབ་རེད། རོ། རྒྱུ་མཚན་གཅིག་ལ་བལྟས་ན་ཧ་གོ་མཁན་བློ་དེ་ལ་རྗེས་དཔག་ཟེར་ལབ། རྗེས་དཔག་ཟེར་བ་དེ་བློ་ཅན་གྱི་མིང་རེད། ཤེས་པ་ཅན་གྱི་མིང་། འོ་དེ་ཚོ་ཧ་མ་གོ་གི་འདུག་ན་ང་ཚོ་དྲི་བ་དྲིས་ལན་གཏོང་གཏོང་འགྲོ་འགྲོ་བྱེད་ཨ། དཔེ་ལ་ཟུར་ཞུགས་རྣམ་པ་དྲི་བ་འདུག་ན་དྲི་བ་གཏོང་ཤོག་ཨ། ཁོ་ཚོ་ཟུར་ཞུགས་རེད་ད། དེ་རེད་ཟུར་ཉན། ང་ཚོ་གཙོ་བོ་ར། ཨ་ནི། རྗེས་དཔག་ཟེར་བ་དེ་རེད། རྒྱུ་མཚན་གཅིག་ལ་བལྟས་ན་ཧ་གོ་མཁན་བློ་གཅིག་ལ་རྗེས་དཔག་ཟེར་ལ། རྗེས་ཟེར་བ་དེ་ག་ལབ་པ་རེད་ཟེར་ན། རྒྱུ་མཚན་དེ་སྔོན་ལ་འགྲོ་རོ། དེའི་རྗེས་སུ་ཧ་གོ་མཁན་རེད་ལབ། རྗེས་སུ་དཔག་རྒྱུ་མཚན་གཅིག་ལབ་བྱེད་རོ། དེའི་རྗེས་སུ་ཧ་གོ་མཁན་རེད་ལབ། རྒྱུ་མཚན་གཅིག་གི་རྗེས་ལ་ཧ་གོ་དགོས་འདུག་ཟེར་ལ། རྒྱུ་མཚན་མེད་པ་ཧ་གོ་ཐུབ་མི་འདུག་ཟེར་ལབ། ང་ཚོ་མིག་ཤེས་དེ་ཚོ་རྗེས་དཔག་ལབ་མ་རེད། ག་རེ་ཟེར་ན་ཨེ་འདྲ་བལྟས་ཡིན་ན་ད་ག་རང་ཧ་གོ་བསྡད་འདུག་ཨ་ལས་འདི་དཀར་པོ་རེད་འདུག་འདི་དམར་པོ་རེད་འདུག་འདི་ནི་མི་གཅིག་སླེབས་ཡོང་འདུག་ཨ་མཆོག་ཁོ་ན་འདི་སྒྲ་རེད་ཤག་ཁྱེད་ཁོ་བསམ་བློ་གཏོང་དགོས་ཡ་མི་འདུག་ད་ཅི་ཅི་ཅི་རེད། ད་སྐྱེ་བ་སྔོན་མ་ཅི་ཅི་རེད་ཟེར། ག་འདྲ་ཡིན་ན་སྐྱེ་བ་སྔོན་མ་ག་འདྲ་ཡིན་ན། སྤུ་གུ་ཆུང་ཆུང་སྐབས་ལ་ཁྱོད་རང་དཀའ་ངལ་ཞེ་པོ་འཕྲད་ཡོད་རེད། ད་ག་འདྲ་འཕྲད་རེད། ཨ་ནི་ང་ཟེར། ད་བསམ་བློ་འདྲ་བོ་གཏོང་བསམ་བློ་གཏོང་བསམ་བློ། ཨ་ནི་རྒྱུ་མཚན་ལ་བརྟེན་ནས་འོ་ད་དེ་ཡིན་ས་རེད་ད་ཟེར་ལབ་རོགས། ད་ཡིན་ས་རེད་ད་བསམ་པའི་གི་བསམ་བློ་དེ་ལ་རྗེས་དཔག་ལབ། རྒྱུ་མཚན་གཅིག་རྗེས་སུ་འགྲོ་གི་འདུག་རྗེས་དཔག་ཟེར་བ་དེ་མང་པོ་ཐ་སྙད་དཔེ་མང་པོ་སླེབས་རེད་དེ། རྗེས་དཔག་ཚད་མ་དེ་གཅིག་པ་རེད། རྗེས་དཔག་ཚད་མ་ཟེར་བ་དེ་གཅིག་པ་རེད། ཨ་ནི། མྱོང་ཟིན་པ་ཡང་སྔར་གྲིབ་དང་ན་ཚོད་བྱུང་བའི་དབང་གིས་ད་ལྟ་དྲན་པའི་ཡུལ་དུ་མ་གྱུར་པས། པས་ཟེར་བ་དེ་རྒྱུ་མཚན་ལབ་པ་རེད། ནམ་རྒྱུན་པས་ཟེར་བ་པ་ཡི་འོག་ལ་ས་ཆེན་པོ་ཞེས་བྲིས་འདུག་པ་ན། That's why ཟེར་བའི་བཟོ་འདྲ་རེད། རྒྱུ་མཚན་དེ་ཡིན་པ་ཡིན་ཙང་། རྗེས་སུ་དཔག་པའི་གི་ཚུལ་གྱིས་ལབ་རོ། ཨ་ནི་གྱིས་ད་ལྟའི་གི་གྱིས་དེ་བྱེད་པ་པོ་ཅིག་ལ་བྱས་ཡོད་རོ། ཁོ་རང་ཧ་གོ་མཁན་གྱི་བློ་ཅིག་ལ་ཧ་གོ། ཨ་ནི་རྗེས་དཔག་གིས་གོམས་པ་ལ། གོམས་ཟེར་དུས་ད་བསམ་བློ་གཏོང་ཟེར་ལབ་རོ། ད་ལྟ་སྒོམ་རྒྱབ་ཟེར་བ་ང་ཚོ་མིག་བཙུམ་ནས་འདྲེ་སྒོམ་པའི་སྐད་ཆ་མ་རེད། གོམས་ཟེར་ལབ་འོང་དུས་བསམ་བློ་གཏོང་བསམ་བློ་གཏོང་ཟེར་སྐྱེས་བུ་ཆུང་ངུའི་སྐབས་སུ་ཤེས་ཡོད་རོ་བ་ཟེར་ང་ཚོ་རོ་བ། ཨ་ནི་གོམས་པའི་གི་སྐྱེས་བུ་ཆུང་ངུའི་སྐབས་ཤིག་སྐྱེས་བུ་ཆུང་ངུའི་སྐབས་སུ་ང་ཚོ་ག་རེ་ཤེས་ཡོད་རེད་ཟེར་ན། འཁོར་བའི་གི་སྡུག་བསྔལ་དང་ཨ་ནི་དམྱལ་བའི་གི་སྡུག་བསྔལ་དང་དེ་ཚོ་མང་པོ་ཅིག་ཤེས་ཡིན་པ། ཤེས་ནས་ཁྱོད་རང་བསམ་བློ་གཏོང་སྒོམ་རྒྱབ་དགོས་རེད། ད་ག་ཤེས་བྱ་བ་ཙམ་གྱིས་འགྲིག་གི་མ་རེད་ཟེར་ལབ་འོང་། ད་དེ་སྒོམ་རྒྱབ་ཚར་བའི་སྐད་ཆ་རེད་དེ་ལ། རེད་བ། ཁྱོད་རང་ཚོ་སྒོམ་རྒྱབ་ཚར་ཡོད་རེད་བ་ཟེར། དེ་ནང་བཞིན་ལབ་པ་ད། སྔར་སྐྱེས་བུ་ཆུང་ངུའི་སྐབས་ཤིག་སྐབས་སུ་ཨ་ནི་དང་པོ་སློབ་སྦྱོང་བྱས་ཉན། དེ་ནས་སློབ་སྦྱོང་བྱས། དེ་ནས་སྒོམ་རྒྱབ་ཡིན་པ་ཟེར། དེ་ནང་བཞིན་ཤེས་མ་ཐག་པ་ཟེར་དུས་ད་ལྟ་རང་གཅིག་ལབ་ཡིན་པ་ཟེར། ང་ཚོ་གོང་དེ་ནས་ཤེས་མ་ཐག་པ་ཟེར་ལབ་འོང་དུས་ད་ལྟ་རང་གཅིག་ལབ་དེ་ཡིན་པ་ཟེར། ཤེས་མ་ཐག་པའི་སྡུག་བསྔལ་དེ་ཟེར། སྡུག་བསྔལ་ག་རེ་ཟེར་བ་ཡིན་ན། ཨ་ནི་སྔར་གྱི་གནས་སྐབས་ལྔ་ཤེས་སོ། སྡུག་བསྔལ་ལྔ་ཤེས་སོ། ཨ་ནི་སྤུ་སྐྱེས་མ་ཐག་པའི་གི་སྡུག་བསྔལ་གཅིག་ཤེས་སོ། འོ་སྡུག་བསྔལ་དེ་ཟེར། རང་ཐོག་ལ། ད་སོ་སོ་དེ་ལ་སྡུག་བསྔལ་དུ་ཡོང་ཡོད་པ་ལྟ་བུ་སྒོམ་དགོས་རེད། སྒོམ་རྒྱག་ཟེར་ལབ་ཡོང་དུས། དཀའ་ངལ་དེ་སོ་སོ་ལ་བྱུང་བ་ནང་བཞིན་སྒོམ་རྒྱག་དགོས་རེད་མ་གཏོགས་མི་གཞན་དག་ཅིག་ལ་དཀའ་ངལ་དེ་འདྲ་ཡོད་ས་རེད། ང་འབྲེལ་བ་ཞེ་དྲག་མི་འདུག་བསམ་བསྡད་པ་ཡིན་ན་སེམས་ལ་འགྱུར་བ་འགྲོ་ཐུབ་མ་རེད། ག་གེ་ཕན་ཐོགས་ཡོང་མ་རེད་ཟེར་ཡ་ཅིག་རེད་དོ། ཨ་ནི་རང་ཐོག་ལ་ཇི་ལྟར་བྱུང་བའི་གི་ཚུལ་གྱིས་བསམ་པ་ན། སོ་སོ་ལ་དེ་འདྲ་ཅིག་བྱུང་བ་ནང་བཞིན་གྱི་སྒོམ་ཅིག་བརྒྱབ་ནས་བསམ་བློ་གཏོང་བ་ན། ད་ལྟ། ཁྱོད་རང་དཔེ་ཅིག་ཆ་བཞག་ཟེར་བ། ད་ལྟ། རང་བྱུང་གི་བུམ་པ་ལྟ་བུ་ཞིག་གི་ནང་དུ་ཞག་ཅིག་ཆུད་དེ། སོ་སོ་ཚུད་ཙང་བུམ་པ་ཟེར་བ་དེ་ངེད་ཚོ་སྐྱིད་སྡུག་གནའ་སྔ་མོ་ཡིན་ན་བུམ་པ་བུམ་པ་ལབ་བསྡད་འདུག་ད་བུམ་པ་ཟེར་ཡ་ཆུ་བླུགས་སའི་ཨེ་འདྲས་ཅིག་འདུག་ངེད་ཚོ་བུམ་པ་ཟེར་དུས་ཆུ་བླུགས་སའི་དེ་ལ་གོ་གི་རོ། གནའ་སྔ་མོ་ཡིན་ན་དེ་རང་ལ་གོ་གི་མི་འདུག་བུམ་པ་ཟེར་དུས་ག་རེ་རེད་ད་ཀྱི། སྣོད་ཆས་སོགས་རེད། དེ་འདྲས་ལ་གོ་ཡོད་ས་རེད་དོ་བུམ་པ། ད་སོ་སོ་དེའི་ནང་ལ་ཚུད་ཙམ་གྱི། ཨ་ནི་སྣོད་ཆས་དེའི་ནང་ལ་ཅིག་སྐྱོག་བཞག་པ་ཡིན་ན་དཀའ་ངལ་ག་ཚད་ཡོང་ས་རེད་ཟེར་ཁྱོད་རང་ད་ལྟ། འདུག་ཏུ་མི་འདུག་དེ་ལ་བལྟས་ནས་མ་ཡི་ཁོག་པའི་ནང་ལ་བསྡད་པ་ཡིན་ན་རྐང་པ་རྐྱོང་ས་ཡོད་མ་རེད། ལག་པ་རྐྱོང་ས་ཡོད་མ་རེད། དཀའ་ངལ་ཡོད་ས་རེད་དེ་མ་རེད། དེ་ལ་བལྟས་ན་ཧ་གོ་ས་རེད་བ་ཟེར་ཁྱོད་རང་། ང་ཚོ་འདི་ཀྱི་2000་ལོ་ལ་བོད་ལ་འགྲོ་རེད་ད་ང་ཚོ། ད་བོད་ལ་འགྲོ་འོང་ས་སླེབས་དུས། ང་ཚོ་རོགས་པ་ཁ་ཤས་ཡོད་རེད། ཁོ་ཚོ་གིས་རི་སྐོར་ནས་འགྲོ་དགོས་ཟེར། ང་ཚོ་པེ་ཤག་སྤྲད་མི་འཁྲིད་མཁན་དེ་ཚོ་ལ་ཨ་ནི་པེ་ཤག་སྤྲད་རི་སྐོར་ནས་འགྲོ་དགོས་རེད་ཟེར། ད་བོད་ལ་པ་སེ་ཡོད་མ་རེད། ད་ཕ་ཡུལ་ལ་ལོག་འགྲོ་གི་ཡོད་རེད་ད་ཟེར། འགྲོ་ཡ་ཡོད་མ་རེད་ལབ་ཡིན། ཁོ་ཚོ་མི་ངའི་རོགས་པ་མི་གསུམ་ཡོད་རེད། ཨ་ནི་ཁོ་ཚོ་གསུམ་གིས་ཡིན་གཅིག་མིན་གཉིས་འགྲོ་དགོས་འདུག་ད་ང་ཚོ་ཕ་ཡུལ་ལ་བཙོང་དགོས་ན་སྐྱོ་དཔེ་དཀའ་ངལ་འཕྲད་གི་རེད་ཟེར། ཨ་ནི་ང་ཚོ་ད་རྒྱ་མི་སྒོར་མོ་རྒྱ་སྒོར་མོ་ཁྲི་རེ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 ་འཁྱེར་ཡ་ཡོད། ཨ་ནི་ཞེ་པོ་མང་པོ་མི་འདུག་ད། ཨ་ནི་དེ་འདྲས་བྱེད་འོང་དུས་ད་དེ་འདྲས་ལབ་ཡིན། ད་ཁྱོད་རང་ཚོ་རི་སྐོར་ནས་འགྲོ་ན་འགྲོ་སོང་། མགྱོགས་པོ་སླེབས་དགོས་ན་ཁྱོད་རང་ཚོ་འགྲོ་སོང་ལབ་ཡིན། ངའི་པེ་ཤག་དེ་ཁྱོད་རང་ཚོ་འཁྱེར་ལབ་ཡིན། ཨ་ནི་མི་ལ་འཁྲིས་ལ་སྤྲད་དགོས་རོགས་ད། བཙོན་ཁང་ནང་བསྐྱོད་ཡ་བཙོན་ཁང་ནང་འཛུལ་ཡ་ལ་པེ་ཤག་སྤྲད་དགོས་མ་རེད་ལབ་ཡིན། ང་འདི་ནས་ཕར་ཁ་ཐུག་འགྲོ་བཞག་ཡིན་ལབ་ཡིན། བཙོན་ཁང་ནང་འགྲོ་བཞག་ཡིན་ལབ་ཡིན། ག་རེ་ཟེར་ན་རི་སྐོར་ནས་འདྲས་འགྲོ་འགྲོ་དེ་ན། གཅིག་བྱས་ན་སླེབས་སྲིད་རེད། གཅིག་བྱས་ན་ཤི་སྲིད་རེད་ད་ལབ་ཡིན། རི་དེ་ཚོ་ཞེད་སྣང་ཚ་པོ་ཡ་ཡོད་རེད་ད་ལབ་ཡིན། བཙོན་ཁང་ནང་འགྲོ་བྱས་ན་སླེབས་ཡ་ཡིན་རེད་ལབ་ཡིན། ཁོ་ཉི་མ་ཁ་ཤས་ས་བཙོན་ཁང་ལ་ནང་ཡིན་མ་གཏོགས་པ་ལ་སླེབས་ཡ་ཡིན་ལབ། ག་ལ་འགྲོ་གི་མིན་ལབ་ཡིན། ཨ་ནི་ཁྱོད་རང་ཚོ་འགྲོ་རྒྱུ་འགྲོ་ན་རི་སྐོར་དུ་འགྲོ། དཔེ་ངའི་པེ་ཤག་དེ་ཁྱོད་རང་ཚོ་འཁྲིས་ལ་འདྲ་བོ་སྤྲད། ཨ་ནི་བཙོན་ཁང་ནང་ཁ་ལག་བྱས་ནས་སྤྲད་བཞག་རེད་ལབ་ཡིན། ཨ་ནི་འགྲོ་བྱས། ད་ཁོ་ཚོ་འགྲོ་གི་མིན་ཟེར་ན་ང་ཚོ་མི་ཡི་གེ་ང་ཚོ་འདི་ནས་དགོན་པ་ནས་མར་འགྲོ་དུས་ཨ་ནི་མཉམ་དུ་འགྲོ་རེད། བལ་ཡུལ་སླེབས་ཚར་དུས་ཁ་ཁ་འགྲོ། མི་དེ་ཚོ་ཡང་ནི་ཁྱད་མཚར་ཞིག་ལ་རྒྱ་འདྲེ་ཐོག་ནས་ཁ་ཁ་འགྲོ་འདུག་ཟེར་ལབ་འོང་རེད་ཟེར་ཁོ་ཚོ་གིས། སྐྱེས་པ་ཅིག་ཡོད་མ་ལས་ཞེ་ན་ག་ལ་ན་ལ་འབྲེལ་བ་ཡོད་མ་རེད་ལབ་ཡིན། ང་ཚོ་ག་རེ་ཡོད་ན་མེད་ན་རེད་གི་འདུག་ཤེས་མ་ག་ལ་ད་མ་རེད་མཉམ་དུ་འགྲོ། འགྲམ་སླེབས་ཚར་དུས་ཟེམ་སོང་། ད་ཟེར་བུ་རོ་ཡ། ཨ་ནི་དེའི་སྐབས་ལ་སི་མེན་ཟེར་གི་མ་རེད། ད་ག་རེ་ཟེར་ན་བི་ལ་དེ་འདྲ་ཡོད། ང་ཚོ་ལམ་ཁ་བཟོ་ཡག་གི་དེ་འདྲའི་རྡོ་དེ་ག་རེ་ཟེར་གི་རེད། འོ་འདི་ཨེ་འདྲའི་མོ་ཊ་ཆེན་པོ་གཅིག་སླེབས་ཤག་དེ་ལ་དམག་མི་མོ་ཊ། ང་ཚོ་མི་བདུན་བརྒྱད་ཅུ་དེ་སྐྱ་ཚོ་པབ་ལགས་སོ། ད་དེ་ག་ལེ་ཁ་སྐྱེས་པ། མོ་ཊ་ཆེན་པོ་དེ་སྐྱེས་པ་ཡང་ཁང་པའི་ནང་ལ་ཡར་ལོག་སྐྱེས་ཀྱི་ཕལ་ཆེར་ཆུ་ཚོད་གསུམ་བཞི་ཅིག་དེ་འདྲ་འགོར་སོང་། སི་མེན། སི་མེན་ཨོ་སི་མེན་ད་ག་ལེ་ཁ་སོང་། ད་དེ་འདྲ་ལ་བསམ་ན་ད་ང་ཚོ་ད་ག་འདྲ་འདུག་ཟེར། སྔོན་མ་རི་སྐོར་འགྲོ་ཟེར་དུས་འགྲོ་མ་སོང་ཟེར། ད་ག་འདྲ་འདུག་ཟེར་ལབ་སོང་། ད་ད་ལྟ་ཁྱོད་རང་ཚོ་ཡང་རེད་རྒྱ་གར་ལ་ལོག་ན་ལོག་ཆོག་རེད་ལབ་ན་ལོག་འགྲོ་ས་རེད་ལབ་ཡིན། ད་ཕ་ཡུལ་འགྲོ་ས་མ་རེད་ལབ་ཡིན། ད་ད་ག་བ་ཐོག་གཏོང་མ་རོགས་ཡ་མི་ལ་སྐྱོ་ཚར། ཨ་ནི་དེའི་དགོང་དག་ཅིག་ལ་སྐྱེ་སྐྱོ་སོང་། ད་ཁང་པ་དེ་སྲིད་ས་ས་མ་གཏོགས་མི་འདུག་ད་ཁང་པ་དེ་སྲིད་ས་འདི་ནས་ཕར་འདི་འདྲ་རེད་ཤག་དེ་སྲིད་ས་ས་མ་གཏོགས་མི་འདུག་ད་འདི་འདྲ་ད་ཁྱེད་ཚོ་ད་འདྲ་བོ་འདུག་ཨ་ནི་མི་ནི་ཡང་ཁ་ལག་སྤྲད་ས་གཅིག་པུ་གི་ཕོར་པ་གཅིག་པུ་གི་མི་ནི་ཡང་སྤྲད་ས་འདུག་གཞན་ད་གི་ཡོང་ད་ག་གེ་མི་འདུག་ད་འདི་འདྲ་བྱས་ནས་སྐྱེ་སྐྱོ། མི་ཡི་གྲོགས་ཡིན་ན་དུས་ཡིན་ན་ད་ང་ཚོ་མཉམ། ཉལ་ས་ཅིག་ཡོད་པར་ད། ཀོ་པ་ཆོག་གོ་ལ་ཡ་ཨེ་ཏྲེ་ཆོག་མགོ་གཅིག་པུ། འདི་གཅིག་པུ་མ་འདི་ས་ཁ་ལ་བཞག་ས་རག་འདུག་འདི་གཅིག་པུ་ཅིག་འདི་མེད་ཅིག་ཀོ་པ་ཆོག་གོ་ལ་ཡ། ཨོ་ཡ་ད་དཀའ་ལས་ཀྱི་འདུག་དཀའ་ལས་ཀྱི་འདུག་ཧ་ལས་པའི་དཀའ་ལས་འོ་འདི་འདྲི་འདྲ་བོ་ལབ་ཡོད། ད་ག་རེ་ཟེར་ན་སོ་སོ་ཤོང་ཙམ་ཅིག་ནང་ལ་ཅིག་བཅུག་པ་ཡིན་ན་དཀའ་ངལ་ག་འདྲ་ཅིག་ཡོང་ས་རེད་ཟེར་ཁྱོད་རང་ཚོ། འོ་འདི་ནང་བཞིན་མ་ཡི་ཁོག་པའི་ནང་ལ། ཨ་ནི་ཁྱོད་རང་ཚོ་རྐང་པ་ཀྱོག་ས་མེད་ལག་པ་ཀྱོག་ས་མེད་དུས་དཀའ་ངལ་དེ་ཡོད་རེད། ད་ལྟ་དྲན་ཐུབ་ཡོད་མ་རེད་མ་གཏོགས་པ་ལ་འོ་འདི་རེད། རེད་བ། ད་ལྟ། རང་ཤོང་ཟེར་བ་རང་ཤོང་ཙམ་གྱི་ཅ་ལག་ཤོང་ཟེར་ཡ་ཅིག་འདུག་དེའི་ནང་ལ་ཤོང་ས་རེད། དེའི་ནང་ལ་ཚུད་ས་རེད་ཟེར་ཡ་འདུག་ཤོང་ཟེར་བ་དེ་རེད། བུམ་པ་ལྟ་བུ་ཞིག་གི་ནང་དུ་བཞག་ཅིང་ཆུད་དེ་ཟེར་ལ་ཆུད་ཟེར་དུས་དེའི་ནང་ལ་སྐྱོབ་ཟེར་བའི་སོང་རེད་བ། ཁ་ཚོ་དྲི་བ་གཏོང་གཏོང་ངེད་ཚོ། དེའི་ནང་ལ་ཆུད་ས་རེད་བས། ཨ་ནི་ཁང་པ་དེའི་ནང་ལ་ངེད་ཚོ་མི་གང་ག་ཚུད་ས་རེད། མོ་ཊའི་ནང་ལ་ཆུད་ས་རེད་ཟེར་ལབ་འདུག་འོ་དེ་ལ་བ། ཆུད་དེ། སྟེང་འོག་ཀུན་ཏུ་བཤང་གཅི་ཟེར་བའི་ད་དེ་བཙོག་པ་དེ་ཚོ་རོ། བཤང་གཅི་ཟེར་ལབ་འོང་དུས་གཅི་དེ་གཅིན་པ་ལབ་རོ། ཨ་ནི་གཅི་དེ་དེ་ཁྱབ་ཆེན་ལབ་ཡོད་རོ། བཤང་ཟེར་བ་དེ་ཁྱབ་ཆེན་ལབ་རོ། ཨ་ནི་གཅི་དེ་གཅི་ཟེར་བ་དེ་གཅིན་པ་ལབ་ཡོད་རོ། བཤང་གཅི་སོགས་མི་གཙང་བའི་རྫས་ཀྱིས་ད་བཙོག་པ་དེ་འདྲ་མི་གཙང་བའི་རྫས་ཀྱིས་གང་བར་གྱུར་ན་ཟེར་བ། ཨ་ནི། ད་ཀྱི་བཙོག་པ་དང་གཅིན་པ་དང་དེ་འདྲའི་གི་གང་དེ་ཀྱང་ཁང་པ་ཆུང་ཆུང་འགུལ་སྐྱོད་རྒྱབ་ས་མེད་ཀྱང་དེ་འདྲའི་ཅན་དུ་སྐྱོད་བྱ་བ་ཡིན་ན་གང་བར་གྱུར་ན། སོ་ཐབས་མེད་པ་མངོན་སུམ་གྱིས་གྲུབ་ལ། ད་སོ་སྐབས་ཐོག་མ་རེད། སོ་སོ་དུ་སོ་ཡིན་པ་ཡིན་ན་ང་ཚོ་གི་ བཟོ་བཀོད་བྱེད་ཐུབ་མ་རེད། དེ་འདྲས་ཀྱི་དཀའ་ངལ་ཅིག་འཕྲད་སོང་བ་ཡིན་ན། ཨ་ནི་མངོན་སུམ་གྱིས་གྲུབ་ལ་ཟེར་ན། ད་ང་ཚོ་མངོན་གསལ་དོད་པོ་རེད། དེ་ལབ་དགོས་ཡ་མི་འདུག་ཟེར་ཡ་སོ། དེ་མངོན་སུམ་གྲུབ་རེད། ད་དེ་རྒྱུ་མཚན་ཤེས་དགོས་ཡ་མི་འདུག་མིག་མཐོང་འདུག་ཟེར་ཡ་ཅིག་ཡོད་རེད། མངོན་སུམ་གྱིས་གྲུབ་ཟེར་བ་དེ་རེད་རོ། ག་གེ་གི་རྒྱུ་མཚན་ཤེས་དགོས་ཡ་ཅིག་ཡོད་མ་རེད། ཨ་ནི་གང་གི་མིག་གིས་མཐོང་རེད་ཟེར་ཡ་དེ་རེད། མངོན་སུམ་གྱིས་གྲུབ་ཅིང་ཟེར། ད་རྒྱུ་མཚན་ཤེས་དགོས་དང་མི་དགོས་ཟེར་བ་དེ་ལ་གོ་བ་བརྒྱབ་ན་འགྲིག་གི་རེད། མངོན་སུམ་ཟེར་བ་དེ་ད་གིན་རྗེས་དཔག་ཟེར་ཡ་ཅིག་བཤད་ཡིན་པ། དེ་ཨོ་པོ་ཛི་ཊི་ཏག་ཏག་ཆགས་རེད། མངོན་སུམ་ཟེར་བ་དེ་དང་རྗེས་དཔག་ཟེར་བ་དེ། རྗེས་དཔག་ཟེར་བ་དེ་རྒྱུ་མཚན་ཅིག་ལ་བརྟེན་ནས་ཧ་གོ་དགོས་འདུག་མངོན་སུམ་ཟེར་བ་དེ་རྒྱུ་མཚན་ཤེས་མ་དགོས་ཧ་གོ་མཁན་དེ་ལ་མངོན་སུམ་ཆགས་དགོས་ལ། དེའི་ཁོང་གི་སྡུག་བསྔལ་གྱི་ཚ་ཆ་ཙམ་དུ་ཡང་མི་འགྱུར་བའི་ཕྱིར་ན། བདེ་འགྲོ་སྐྱེ་བ་ལེན་པ་ལ་ཡང་སྐྱུག་ནད་ཀྱིས་ཟན་ཟོས་པ་ལྟ་བུའི་གི་ཞེན་ལོག་མ་བྱུང་གི་བར་དུ་སྒོམ་བཟང་ཟེར་དེ་ནི་རེད་སོ། དེས་ད་མངོན་སུམ་གྱིས་གྲུབ་རེད། དེས་ཟེར་བ་དེ་རྒྱུ་མཚན་ལ་འོ་རེད་བ། ཡང་དེས་ཟེར་བ་འོང་དུས་that's why ཟེར་བའི་སོགས་འདྲ་རེད་བ། རྒྱུ་མཚན་དེས། ཁོང་གི་སྡུག་བསྔལ་གྱི་ཆ་ཙམ་དུ་ཡང་མི་འགྱུར་བའི་ཕྱིར་ན། དེ་ག་རེ་ག་རེ་ལ་སྦྱར་འདུག་ད་མངོན་སུམ་གྱིས་གྲུབ་ལ་དེས། ཁོང་གི་སྡུག་བསྔལ་གྱི་ཆ་ཙམ་དུ་ཡང་མི་འགྱུར་བའི་གི་ཕྱིར་ན། བདེ་འགྲོར་སྐྱེ་བ་ལེན་པ་ལ་ཡང་སྐྱུག་ནད་ཀྱིས། དེ་ག་བ་ལ་ཆ་ཙམ་ཡང་མི་འགྱུར་བ་ག་བ་ལ་སྦྱར་འདུག་དེ། དེ་ཁོང་གི་སྡུག་བསྔལ་དེ་དེ་རེད་བ། ང་ཚོ་མ་ཡི་ཁོག་པའི་ནང་གི་སྡུག་བསྔལ་དེ་ཚོ་རེད་བ། ཁོང་གི་སྡུག་བསྔལ་གྱི་ཆ་ཙམ་དུ་ཡང་མི་འགྱུར་བའི་ཕྱིར། སུ་ལ་མི་འགྱུར། ང་ཚོ་ལ་ཡིན་ན། ཡིན་ས་རེད། མིན་འགྲོ། མི་འགྱུར་བའི་ཕྱིར་ན། བདེ་འགྲོར་སྐྱེ་བ་ལེན་པ་ལ་ཡང་། ཁྱེད་ཚོས་ལྟ་ན་ག་རེ་འདུག་ད་ངས་དེ་ཞེ་པོ་ཅིག་གོ་མ་སོང་། དེས་ཟེར་བ་རྒྱུ་མཚན་དེ་ཕྱིར་རོ། ཁོང་གི་སྡུག་བསྔལ་གྱི་ཆ་ཙམ། ཁོང་གི་སྡུག་བསྔལ་དེ་དེ་རེད་བ། ང་ཚོ་ད་ལྟ་དེ། མ་ཡི་ཁོག་པའི་ནང་ལ་སྤུ་གུ་གི་སྡུག་བསྔལ་དེ་རེད་བ། ཁོང་གི་སྡུག་བསྔལ་དེ་རེད་བ། ཁོང་གི་སྡུག་བསྔལ་གྱི་ཆ་ཙམ་ཡང་ཟེར་དེ་ཆ་ཤས་ཅིག་ལབ་ར། པར་ཅིག་ལབ་ར། པར་ཅིག་ཙམ་ཡང་མི་འབྱུང་བའི་ཕྱིར་ཟེར། སུ་ལ་འབྱུང་མ་རེད་ལབ། ང་ཚོ་ལབ་ས་རེད་ད་ལྟ། མིན་འགྲོ། མི་འབྱུང་བའི་ཕྱིར་ཟེར། ཡོང་གི་མ་རེད་ལབ་ར། མི་འགྱུར་བའི་གི་ཕྱིར་ཟེར་རེད་བ། མི་འགྱུར་བའི་ཕྱིར་ན། བདེ་འགྲོར་སྐྱེ་བ་ལེན་པ་ལ་ཡང་། སྐྱུག་ནད་ཀྱིས་ཟན་ཟོས་པ་ལྟ་བུ། ད་ག་རེ་ཟེར་ན། གང་ལྟར་བདེ་འགྲོ་ཟེར་བ་དེ་ལ་ད་ཐ་ན་དེ་ག་ལབ་ཡོད་ཟེར་ན་འདི་རེད་བ། ང་ཚོ་བདེ་འགྲོ་ཟེར་བ་དེ་ང་ཚོ་གི་སྐྱིད་པོ་རེད་དྲན་དེ་ཡག་ཅིག་ཡོད་རེད་བ། ད་ད་ལྟ་སྐྱིད་པོ་རེད། ད་དཔེ་སྐྱིད་པོ་འདུག་ད་ད་འགྲིག་ཐག་ཆོད་ཤག་ཟེར་ཡག་ཅིག་ཡོད། ངེད་གཉིས་དེ་ནས་དེ་རིང་མར་འགྲོ་འགྲོ་དབྱིན་ཇི་པོ་ཅིག་ཡོད་རེད། ངེད་གཉིས་ག་དུས་ཡིན་ན་ཐུག་རེད། གོམ་པ་རྒྱབ་འགྲོ་དུས་ཞོགས་ཀས་ད་པ་རེད་ཤག་ཁོ་འདི་རེད། ཅར་ཅི་གི་དཀོན་གཉེར་རེད། ང་དེ་ལ་དེ་དཀོན་གཉེར་འགྲོ་བ་ད་པ་ཐོག་རོ། ཨ་དེ་ཁོ་དེ་དེ་བ་ཐོག་གནམ་གཤིས་སྐྱིད་པོ་ཞུ་འདུག་ལབ་ངས། ཧ་ལས་པ་རེད། ད་དེ་འདྲའི་གནམ་གཤིས་སྐྱིད་པ་བྱས་ད་ལྷ་ཡུལ་ཟེར་འདི་མ་གཏོགས་ཡོད་ཀྱི་མ་རེད་ད་ལབ་ཡིན། ད་ལྟ་གང་ཤེས་ཟེར་ཁོ་གིས་ཆུ་དུ་ལས་མི་ཐུབ། འོ་དེ་ནང་བཞིན་ང་ཚོ་དེ་ད་ལྟ་འཁོར་བ་དེ་ལ་སྐྱིད་པོ་ཞུ་རེད་ཟེར་ཡག་ཟེར་གྱི་ཡོད་མ་རེད་ཟེར་བ། འདི་ད་ལྟ་སྐྱིད་པོ་རེད་དྲན་པ་ཡིན་ན། ཨ་ནི་སྡུག་བསྔལ་ལབ་སོགས་སླེབས་ཡག་ཅིག་རེད་ཟེར་བ། སྡུག་བསྔལ། ཨ་ནི་སྡུག་བསྔལ་ཟེར་སོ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 ་ངོས་འཛིན་མ་ཐུབ་རེད་མ་གཏོགས་པ་ལ་སྡུག་བསྔལ་རང་རེད་ཟེར་བ། འཁོར་བའི་གི་སྡུག་བསྔལ་ཟེར་བ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་བ་དེ་འདྲ་ཅིག་ལ་ངོས་འཛིན་བྱེད་འོ་རོ། ང་ཚོ་ལྟ་བལྟས་ན་སྡུག་བསྔལ་རང་མཐོང་ཐུབ་མ་རེད་ཟེར། ད་ལྟ་སྐྱིད་པོ་ཞུ་འདུག་དྲན་བསྡད་ཡོད་རེད་ཟེར་བ། ཡིན་ན་ཡང་དེ་སྡུག་བསྔལ་མ་རེད། ཡོང་ནས་ཡོང་དེ་ཨ་ནི་འཁོར་བ་འདི་ལ་ཁོ་སྔ་སྔ་ཕྱི་ཕྱི་གི་སྡུག་བསྔལ་མྱོང་བསྡད་ཡག་ཅིག་ད་ལུས་རྟེན་དེ། ལས་དང་ཉོན་མོངས་ཀྱིས་སྐྱེས་ཚར་ན་སྡུག་བསྔལ་མྱོང་ཡ་ཡིན་པ་རེད། དེ་ཧ་གོ་དགོས་རེད་ཟེར་ཡ་ཅིག་རེད་དེ་ཡོད་ད་དེ་ལ་རེད་བ། བདེ་འགྲོར་སྐྱེ་བ་ལེན་པ་ལ་ཡང་སྐྱུག་ནད་ཟེར་ལབ་འོང་དུས། སྐྱུག་པ་སྐྱུག་ཟེར་ཡ་ཅིག་འདུག་དེ་རེད། སྐྱུག་ནད་ཟེར་བ་དེ་སྐྱུག་པ་སྐྱུག་ང་ཚོ་སྐྱུག་ཟེར་བའི་གི་ཚིག་དེ་མིང་ཚིག་ལ་བེད་སྤྱོད་གཏོང་རེད། ཝརབ་ལ་བེད་སྤྱོད་གཏོང་རེད། ནའུན་ལ་བེད་སྤྱོད་གཏོང་རེད། སྐྱུག་པ་སྐྱུག་སོང་ཟེར་བ་ཡིན་ན་གཉིས་ཀ་བེད་སྤྱོད་གཏོང་འདུག་སྐྱུག་པ་སྐྱུག་སོང་ཟེར་ལབ་འདུག་ཁོ་སྐྱུག་སོང་ཟེར་བ་ཡིན་ན་ཝརབ་ད་ག་རང་བེད་སྤྱོད་གཏོང་ཡོང་འདུག་ཁོ་སྐྱུག་སོང་ཟེར་དུས་ཝརབ་ད་ག་རང་བེད་སྤྱོད་གཏོང་ཡོང་འདུག་དེ་སྐྱུག་པ་རེད་ཟེར་བ་ཡིན་ན་ནའུན་ད་ག་རང་བེད་སྤྱོད་གཏོང་ཡོང་འདུག་གཉིས་ཀ་བེད་སྤྱོད་གཏོང་ཡོང་འདུག་སྐྱུག་པ་ཟེར་བ་དེ། དབྱིན་ཇི་ཝོ་མིཊ་ལབ་མ་རེད། སྐྱུག་པ་སྐྱུག་པ་དེ། འོ་དེ། ཨ་ནི། ད་གང་ལྟར་ཞེན་པ་ལོག་ནས་ཅིག་སྐྱུག་སོང་བ་ཡིན་ན། ཨ་ནི་རྗེས་མ་དེ་ཟས་དུ་མཐོང་དུས་ཟན་ཟེར་བ་དེ་པགས་མིང་རེད་རོ། པགས་ང་ཚོ། ཟན་ཟེར་བ་དེ། པགས་ཟ་ཡག་ཅིག་འདུག་དེ་ལ་ཟན་ལབ་རེད། ཟན་མཐོང་བ་ལྟ་བུའི་ཟེར་ལབ་འོ་དུས་ད་ཁ་ལག་མང་པོ་ལ་གོ་འོས་ཟེར་སྐྱེ་ཏོག་གི། ནམ་རྒྱུན་ཟན་ཟན་ལབ་རེད་པགས་ལ། ཨ་ནི་སྐྱེ་ཏོག་གི་ཁ་ལག་དེ་ཚོ་གང་ག་ལ་གོ་འོས་ཟེར། ཨ་ནི་ཁ་ལག་ཅིག་ཟ་བྱས་ནས་ཨ་ནི་ཅིག་ཁ་ལག་ཟ་མ་ཤེས་པ་སྐྱུག་པ་སྐྱུག་ཡག་ཞེ་པོ་ཡོད། ཨ་ནི་དེ་འདྲའི་སྐྱུག་ནས་ཕྱིན་སོང་ན་དེ་ཟས་དུ་མཐོང་འོང་དུས་རྗེས་མ་ནི་ཁྱོན་ནས་ཟ་སྙིང་མ་བྲོ་བ་ཆགས་འགྲོ་གི་ཡོད། དེ་ནང་བཞིན་གི་ཨ་ནི་ང་ཚོ་བདེ་འགྲོ་གི་སྡུག་བསྔལ་དུ་མཐོང་སོང་ན་ད་བདེ་འགྲོ་ལ་སྐྱེ་བ་བླངས་ན་ཞེ་པོ་ཅིག་ག་གེ་མེད་བསམ་པའི་གི་བསམ་བློ། ད་ནི་བདེ་འགྲོ་སྐད་ཆ་བཤད་ཡོད་རོ། སྤུ་དེ་ཚོ་མ་ཡི་ཁོག་པ་ནང་ལ་སྐྱེ་བ་དེ་ཚོ་བདེ་འགྲོ་རོ་རོ་མི་རོ་རོ་བ་ད་ལྟ། བདེ་འགྲོ་སྐད་ཆ་བཤད་ཡོད་ར། བདེ་འགྲོ་སྡུག་བསྔལ་བཤད་བསྡད་ཡོད་ར། ད་ལྟ་ཚོ་འོ་དེ་ཚོ་མཐོང་འོང་དུས་ད་བདེ་འགྲོ་ཟེར་བ་དེ་ཐར་པ་ཅིག་མ་ཐོབ་ན། མི་ལ་སྐྱེས་ན་འདྲ། ལྷ་ལ་སྐྱེས་ན་འདྲ། ལྷ་མ་ཡིན་ལ་ག་བ་སྐྱེས་ན་ད་ག་གེ་ཅིག་དཀའ་ངལ་མ་གཏོགས་སྐྱེ་འགྲོ་ས་མེད་བསམ་པའི་གི་བསམ་བློ་དེ་དགོས་ཡོད་རེད་ཟེར་ཡག་ཅིག་རེད་འདུག་ཞེན་པ་ལོག་པ་ཞིག་བྱུང་གི་བར་དུ་གོམས། དེ་འདྲའི་གོམས་རྒྱབ་དགོས་རེད་ཟེར་བ། ཨ་ནི། ད་དེ་ལ་ག་རེ་ཟེར་ན་སྐྱེ་བའི་སྡུག་བསྔལ་ཟེར་བ་དེ་ཤེས་རེད། སྐྱེ་བའི་གི་སྡུག་བསྔལ་ཟེར། སྐྱེ་བའི་གི་སྡུག་བསྔལ་ཟེར་བ་དེ་མ་ཡི་ཁོ། ང་ཚོ་སྐྱེ་རྒ་ན་འཆི་ཟེར་བ་དེ་སྡུག་བསྔལ་བཞི་བཤད་ཡོད། སྐྱེ་བའི་སྡུག་བསྔལ། རྒས་འགྲོ་བའི་རྒས་འཁོགས་ཆགས་འགྲོ་བའི་སྡུག་བསྔལ། ན་འགྲོ་བའི་སྡུག་བསྔལ། ཤི་འགྲོ་བའི་སྡུག་བསྔལ་གསུམ་བཤད་ཡོད། སྐྱེ་བའི་སྡུག་བསྔལ་ག་ཡོད་རེད་ཟེར་ལབ་ཡོང་དུས་ད་དེ་ཤེས་རེད། རྗེས་མ་ང་ཚོ་སྐྱེ་དུས་སྡུག་བསྔལ་ག་ཡོད་རེད་ཟེར་བ་ཡིན་ན། ལབ་སོ་ཤེས་ཡ་མེད་ཅོག་འདྲ་བོ་ཅིག་འདུག་ག་རེ་ཡིན་ན་སྐྱེ་བའི་སྡུག་བསྔལ་ཟེར་ལབ་ཡོང་དུས་ལབ་སོ་ཤེས་ཡ་མེད་ཅོག་འདྲ་བོ་འདུག་འོ་སྐྱེ་བའི་གི་སྡུག་བསྔལ་ཟེར་བ་དེ་མ་ཡི་ཁོག་པའི་ནང་ལ་ཡོད་པའི་སྐབས་སུ་སྡུག་བསྔལ་ཡོད་རེད། སྐྱེས་ཚར་ནས་སྡུག་བསྔལ་ཡོད་རེད། ད་དེ་བསམ་བློ་མ་ཟིན་པའི་གི་གནས་སྐབས་ཅོག་ཅོག་ཤེས་འདུག་གང་ལྟར་བདེ་འགྲོ་ཡིན་ན་ཧང་སོང་ཡ་ཡོད་མ་རེད། སྐྱེ་བའི་སྡུག་བསྔལ་ཟེར་བ་དེ་རེད། ད་རྒས་པའི་སྡུག་བསྔལ་ཟེར་བ་དེ་ར་ཀ་བཏགས་རྒ་ཟེར་རྒས་འཁོགས་ཆགས་འགྲོ་བ་དེ་ལབ་རེད་རོ། རྒས་འཁོགས་ཆགས་འགྲོ། རྒས་པའི་གི་སྡུག་བསྔལ་ཡང་རྒྱ་ཆེར་རོལ་པའི་མདོ་ལས། རྒྱ་ཆེར་རོལ་པའི་མདོ་ཟེར། མདོ་ལབ་དུས་ན་རྒྱ་ཆེར་རོལ་པ་ཟེར་བ་དེ་མདོ་རེད། ད་ལྟ་རྒྱ་ཆེར་རོལ་པ་ཟེར་བ་ནི་སངས་རྒྱས་བཅོམ་ལྡན་འདས་གསུང་གི་རེད། མདོ་ལབ་སོང་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་བྱ་ཆོག་རེད། རྒྱ་ཆེར་རོལ་པ་ལས། རྒས་པའི་གཟུགས་སྡུག་གཟུགས་མི་སྡུག་པ་ཞེས་ལབ་འདུག་རྒས་པའི་ཟེར་ལབ་འོང་དུས་རྒས་པའི་ཟེར་ལབ་འོང་དུས་རྒྱུ་མཚན་ཤེས་དགོས་རེད། རྒས་འགྲོ་བ་ཡིད་རྩ་ཟེར་ལབ་རེད། གཟུགས་སྙིང་རྗེ་བོ། སྡུག་ཟེར་དུས་གཟུགས་སྙིང་རྗེ་བོ་ལབ་རེད། གཟུགས་པོ་སྙིང་རྗེ་བོ་དེ་ཨ་ནི་སྡུག་དེ་ཨ་ནི་མི་སྡུག་པ་ཆགས་འགྲོ་གི་རེད། ཁོ་སྙིང་རྗེ་བོ་མེད་པ་ཆགས་འགྲོ་གི་རེད། རྒས་འགྲོ་དུས་གཟུགས་སྙིང་རྗེ་བོ་ཡོད་པ་དེ་སྙིང་རྗེ་བོ། གཟུགས་སྡུག་པ་དེ་གཟུགས་མི་སྡུག་པ་བྱེད་འགྲོ་གི་རེད། དེ་སུས་བྱེད་ཀྱི་ཡོད་རེད་ཟེར་ན། རྒས་ཟེར་བ་དེ་གིས་བྱེད་ཀྱི་ཡོད་རེད། རྒས་འཁོགས་ཟེར་བ། ཁྱོད་རང་གཟུགས་དང་པོ་སྙིང་རྗེ་བོ་ཡོད་པ་དེ་སྙིང་རྗེ་བོ་མེད་པ་དེ་ཆགས་འགྲོ་གི་འདུག་ཨ། སུས་བྱེད་ཀྱི་ཡོད་རེད་ཟེར་ན། རྒས་པའི་གི་རྒྱུ་མཚན་རེད། རྒས་པའི་གི་རྒྱུ་མཚན་རྒས་འཁོགས་ཆགས་འགྲོ་གི་ཡོད་རེད། རྒས་པའི་གཟི་བརྗིད་འཕྲོག་ཅིང་མཐུ་སྟོབས་འཕྲོག་ཟེར་ལབ་འདུག་རྒས་འགྲོ་དུས་གཟི་བརྗིད་ཟེར་བ་དེ་ད་མི་དེ་ལ་གཟི་བརྗིད་འདུག་ད་ཟེར་ལབ་རོགས་ངེད་ཚོ་རོ། མི་དེ་ལ་གཟི་བརྗིད་འདུག་ད་ཟེར་ལབ་རོགས། ཨ་ནི་དེའི་གི་གཟི་བརྗིད་དེ། རྒས་པའི་གི་ཨ་ནི་གཟི་བརྗིད་དེ་འཕྲོག་འགྲོ་རེད། ང་ཚོ་གི་གཟི་བརྗིད་དེ་འཕྲོག་འགྲོ་རེད། སྐྱིད་པ་དང་འཕྲོག་དགོས་ན་འགྲོ་འགྲོ་བྱས་ཏེ་དེ་ན་འགྲོ་ན་འགྲིག་འོ་དེ་ལ། ཨ་ནི་གཟི་བརྗིད་འཕྲོག་ཅིང་། མཐུ་སྟོབས་ཟེར་དུས་དེ་རོ། ནུས་པ་ཟེར་ལབ་རོ། ད་རྒས་འཁོགས་ཆགས་འགྲོ་དུས་མི་ལ་ནུས་པ་ག་ལེ་ག་ལེ་མེད་པ་ཆགས་འགྲོ་རོ། ཨ་ནི་དེ་ཡང་མེད་པ་ཆགས་འགྲོ་རེད། རྒས་པའི་གི་རྒྱུ་མཚན་དེ་ཤེས་ནས་རྒས་པའི་ཟེར་ལབ་འོང་དུས། རྒས་པའི་གི་ལབ་རོ། ད་རྒས་འཁོགས་ཟེར་བ་དེ་ཁོ་རང་མིང་རང་ལ་བེད་སྤྱོད་རྒྱག་རེད་རོ་ངེད་ཚོ། རྒས་པ་ཟེར་བ་དེའི་གི་ག་རེ་བྱེད་ཀྱི་རེད་ཟེར་ན། བདེ་བ་འཕྲོག་ཅིང་། ཨ་ནི་བདེ་བ་དང་འཕྲོག་འགྲོ་རེད། བདེ་སྐྱིད་འཕྲོག་འགྲོ་རེད་དེ་རོ། དེ་དཔེ་ཧ་གོ་ལས་སླ་བོ་ཞིག་རེད་ད་དེ། ང་ཚོ་མང་ཆེ་ཤོས་ཀྱིས་ཁྱོད་ཚོ་གང་ག་ཕལ་ཆེ་ཤོས་རེད་གང་ག་རྒྱ་གར་ལ་སྐྱིད་པོ་ཡོད་རེད་བ་ད་དེ། རྒྱ་གར་ལ་སྐྱིད་པོ་ཡོད་རེད། བལ་ཡུལ་ལ་སྐྱིད་པོ་ཡོད་རེད་བ་དངོས་གནས་ཀྱི། ཨ་ནི་དྲན་བསྡད་ཀྱི་རེད་རོ། ཀྱེ་ཕར་འགྲོ་ན་སྐྱིད་པོ་གང་ཡོད་མ་རེད། ཕར་འགྲོ་དུས་ད་ག་རེ་ཆགས་སོང་བསམ་བསམ་དང་དངོས་མེད་སྐྱིད་པོ་དེ་ག་པར་བརླག་སོང་བསམ་བསམ་ཡོད་རེད། ད་ག་གི་མཐོང་ཡ་ཡོད་མ་རེད། དེ་ག་རེ་ཟེར་བ་ཡིན་ན་ཁོ་ལོ་དེ་དེ་འདྲའི་སླེབས་ཡོད་རེད། ཁོ་ག་པར་སོང་ན་སྐྱིད་པོ་ཡོད་མ་རེད། ད་གང་ལྟར་ང་ཚོ་དེ་ལ་དགོན་པའི་གི་ནང་ལོགས་ལ་མར་སླེབས་འོང་ཆོག་ཚོ་ཕལ་ཆེ་ཤོས་རེད་དེ་ལ། དགོན་པ་ལ་སྐྱིད་པོ་ཡོད་ཟ་ཡ་ཡོད་མ་རེད། དེ་ན་དེ་འདྲ་སྐྱིད་པོ་ཅིག་མི་འདུག་ད་ད་ཨ་རི་སླེབས་ས་དེ་དེ་འདྲ་ཅིག་རེད་འདུག་ད། དགོན་པ་ལ་ད་ལྟ་ཕར་སོང་ན་ག་གེ་ཅིག་ཡོད་མ་རེད། ཁོ་ག་རེ་ཟེར་ལ། དེ་ལས་སྐྱོ་ས་རེད་དེ། ད་རྒྱ་ལོང་ཞོག་ཙང་ཁང་པ་ད་ཆ་ཆ་ད་ཟ་ཡ་བཏུང་ཡ་ག་ཕི་ལ་ག་གེ་ཡོད་མ་རེད། ད་དེ་ཐོབ་ཡ་ཁོ་རང་ཡོད་མ་རེད། འོ་ད་ཁོ་རྒས་པའི་གི་དེ་ཆགས་འགྲོ། རྒས་འཁོགས་ཆགས་འགྲོ་དུས་ཁོ་བྱེད་འགྲོ་ཡོད་རེད་མ་གཏོགས་པ་ལ་ཕི་ལ་བྱེད་འགྲོ་མང་ཆེ་ཤོས་ཅིག་གི་ལབ་རེད། བོད་ལ་སླེབས་འོང་ཆོག་དེ་ཚོ་ལབ་རེད་གང་། ད་ལྟ་རྒས་འཁོགས་ད་མ་རེད་དོ། ཕལ་ཆེ་ཤོས་ཁོ་ཚོ་ལོ་ཆེན་པོ་སླེབས་དུས། བོད་ལ་དེ་འདྲའི་སྐྱིད་པོ་བྱུང་། དེ་འདྲ་སྐྱིད་སྔོན་མ་དེ་བ་ལྷོད་ལྷོད་སྐྱིད་པའི་དེ་ལས་ཀ་ནི་བྲེལ་བ་ཡོད་མ་རེད། དེ་འདྲ་སྐྱིད་པོ་བྱུང་སྐད་ཆ་འདྲི་ཤེས་ལ། ད་ལྟ་བོད་ལ་སོང་སྟེ་ག་གེ་ཅིག་ཡོད་མ་རེད། ཁོ་ག་རེ་ཟེར་ན་དེ་སོ་སོ་གི་སེམས་དེ་སྤུ་ཆུང་ཆུང་སྒང་ལ་འགན་ཅིག་མེད་རོ། ཇུས་གཏོགས་ཅིག་ཡོད་མ་རེད། ཁ་ལག་ཅིག་རག་ས་ན་འགྲིག་ཚར་རོ། ཨ་ནི་ཁ་ལག་རག་མ་སོང་ན་ངུ་ཤ་ཅག་ཁ་ལག་སྤྲད་རོགས་གྱིས་ལབ། ཨ་ནི་འགྲིག་ཚར་འགྲིག་ཚར། དེ་ནི་སང་ཉིན་ཇུས་གཏོགས་དགོས་མ་རེད། གནངས་ཉིན་ཇུས་གཏོགས་དགོས་མ་རེད། ག་གེ་ཅིག་དགོས་མ་རེད། སྐྱིད་པོ་ཅོ་ཅོ་རེད་ད། ད་ཡ་ཡ་སླེབས་དུས་དེ་ནས་སེམས་ཁྲལ་མང་རུ་མང་རུ་མང་རུ་མང་། དངོས་གནས་བྱས་ན་ད་རྒས་འཁོགས་ཡར་ཆགས་འགྲོ་དུས་ད་ཡར་ལོ་70་ཙམ་སླེབས་འགྲོ་དུས་འགན་ཞེ་དྲག་མ་ལེན་ན་སྐྱིད་ཤོས་རེད་དེ། ད་ཡིན་ན་དེ་ལས་ཇུས་གཏོགས་ཚ་སླེབས་འདུག་ཅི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 ག་དེ་གཉིས་གཉིས་གཉིས་སོང་གཉིས་ཅིག་ཅིག་རེད་འགྲོ་ད། སོ་སོ་སོ། ཇུས་གཏོགས་མང་རུ་སླེབས། སེམས་ཁྲལ་མང་རུ་སླེབས། ད་དངོས་གནས་བྱས་ན་ད་དེའི་སྐད་ཆ་ཐོས་པ་ལ། ད་སོ་སོ་གི་ཕི་ལ་ལས་ཀ་བྱེད་མཁན་དང་གཞུང་དང་གང་གི་རི་ཊ་ཡར་བྱས་ཡོད་ཡོད་རེད། སོ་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 རི་ཊ་ཡར་བྱེད་དགོས་འདུག་ད་གྱིས་ཟེར་ད་ཏེས་ཏེས་ལས་མ་གཏོགས་པ་ལ་ཞུ་ཞུ་རྙོག་དྲ་བྱེད་ཡ་མི་འདུག་ད་ཁོ་རང་ཚོ་ཁོ་རང་ཚོ་བྱེད་འགྲོ་རེད་དྲན་དེ་བྱས་ད་དེ་མི་ལ་རྙོག་དྲ་ཉུང་། སོ་སོ་ལྷུག་ལྷུག་ཆགས། འདི་ཡག་འདུག་ད་སོ་སོ་ཚད་མ་སོ་ཅིག་ཡག་པོ་ཡིན་བསམ་པའི་སྐད་ཆ་ཚེ་ཞེ་པོ་བཤད་བསྡད་པ་ཡིན་ན་ཕར་ཕྱོགས་དེ་སྣང་བ་མ་འགྲོ་བ་ཆགས། ཨ་ནི་སྐྱིད་པོ་མེད་པ་ཆགས། སོ་སོ་ཞེ་པོ་ཅིག་བཟོ་དུ་གོ་དྲན་ཕར་ཕྱོགས་མི་དེ་ལོ་ཆུང་ཆུང་རེད་ཞེ་པོ་ཞེ་པོ་བཟོ་ཡག་གི་མི་འདུག་ཨ་ནི་ཕ་རོལ་ཅིག་ལ་གཉིས་ཀ་དེ་ནི་དེ་ནས་མ་འཆམ་པ་ཆགས། དེ་དཀའ་ངལ་ཆེ་རུ་ཆེ་རུ་འགྲོ་གི་འདུག་འདི་ཁོ་ག་ལེ་ག་ལེ་ད་ང་རྒས་འཁོགས་ན་ཚ་སླེབས་ཡོད་ཨ་བསམ་པའི་གི་བསམ་བློ་དེ་ཧ་གོ་གོ་གི་འདུག་སོ་སོ་རྒས་འཁོགས་ན་ཚ་དེ་སླེབས་ཡོད་ཨ་ད་ཧ་ཁྱོན་ནས་མ་གོ་ན་ནི་དཔེ་རྙོག་དྲ་བཟོ་གི་འདུག་དེ་དེ། རྒས་འཁོགས་ན་ཚ་ཟེར་ཡ་དེ་དཔེ་དེ་ཡོད་ད་ཇུས་གཏོགས་ཚ་བོ་ཞིག་ཡོད་རེད། ཡ་ཡི་ཇུས་གཏོགས་ཚ་བོ་ལས་ཨོ། ལ་ལ་ནི་འགྱུར་བའི་སྡུག་བསྔལ་འགྲོ། རྒ་བའི་སྡུག་བསྔལ་ཟེར་ཡ་དེ་རྒ་བའི་སྡུག་བསྔལ་རེད། རྒས་འཁོགས་ཆགས་པའི། རྒས་འཁོགས་ཆགས་པ། སྐྱེ་བའི་སྡུག་བསྔལ་རྒས་འཁོགས་ཆགས་པའི་སྡུག་བསྔལ། ད་དེ་རྒས་འགྲོ་དུས་ད་རྒས་འགྲོ་དུས་དེ་བྱེད་འགྲོ་རེད་ཟེར་བ། བདེ་བ་དེ་འཕྲོག་འགྲོ་རེད་ཟེར། སོ་སོའི་བདེ་སྐྱིད་དེ་འཕྲོག་འགྲོ་རེད། རྒས་ཡོང་དུས་ད་ཁོ་གང་ལྟར་སོ་སོ་གི་བདེ་སྐྱིད་དེ་འཕྲོག་འགྲོ་རེད། བདེ་སྐྱིད་མེད་པ་དེ་ཨ་ནི་སྐྱིད་སྡུག་མངོན་གསལ་དོད་ཤོས་དེ་ཚོ་ད་ཀྱི་སོ་སོ་གི་གཟུགས་པོ་དང་ནུས་པ་དང་དེ་ཚོ་ཉམས་འགྲོ་དུས་ད་དེ་སོ་སོ་གི་ད་བདེ་བ་མེད་པ་ད་དཀའ་ངལ་ཡོད་པ་ད་སོ་སོ་ཧ་གོ་གི་རེད་བ། ད་དཀའ་ངལ་དེ་ལ་བྱེད་དགོས་པ་ཡིན་ན་དེ་ཙམ་གྱིས་འགྲིག་ཡོད་མ་རེད། ད་གང་ལྟར་རྒ་བའི་སྡུག་བསྔལ་ཟེར་བ་དེ་དེ་འདྲའི་མང་པོ་སླེབས་ཡོད་རེད། ཨ་ནི། གཟུགས་སྡུག་དེ་གཟུགས་མཛེས་མ་མཛེས་པོ་ལ་ཚིག་རེད། མཛེས་པོ་ལབ་རེད། སྡུག་པ་སྙིང་དེ་ཡིད་དུ་འོང་བ་ཟེར་ལབ་རེད། སྡུག་པ་ཟེར་དུས་ང་ཚོ་དེ་ང་དེ་དཔེ་གོ་ཁག་པོ་འདུག་ང་དཔེ་ཆ་ལྟ་ན་ལོ་20་ཟེར་རེད། སྡུག་ཅག་ཞེ་པོ་འདུག་ཟེར་བའི་བཟོ་འདྲ་དེ་གོ་ཡོང་འདུག་ཨེ་འདུག་སྡུག་པ་ཟེར་ལབ་འོང་དུས་སྡུག་ཅག་ཟེར་བའི་བཟོ་འདྲ་གོ་ཡོང་འདུག་འོ་དེ་ལབ་ཡོང་། སྡུག་པ་ཟེར་དུས་སྙིང་རྗེ་པོ་ལབ། ས་ད་ད་ད་ཞུ་དོག་གི་དོག་ཟེར་དུས་སྙིང་རྗེ་པོ་ལབ། སྡུག་པ་ཡིད་དུ་འོང་བ་ཟེར་ལབ་རེད། ཨ་ནི་རྙེད་པ་ཞེས་ཟེར་བ་དེ་ད་རྙེད་ཟེར་བ་དེ་ད་འདི་འདྲ་ཅིག་རེད་དོ། ཁོ་བརླག་འགྲོ་གི་རེད་ཟེར་ཡ་ཅིག་ཨ་ནི་བདེ་སྐྱིད་དེ་ཚོ་བརླག་འགྲོ་གི་རེད་ཟེར་བ་ཅིག་རོ། འཕྲོག་ཅིག་རྙེད་པ་ཞེས་ཟེར་བ་དེ། རྙེད་ཟེར་བ་དེ་བརྙས་བཅོས་གཏོང་སོང་ཟེར་ཡ་དེའི་ཚིག་དེ་ལ་གོ་གི་རེད་རོ། ང་ཁོ་བརྙས་བཅོས་གཏོང་འདུག་ཟེར་གང་ལྟར་བརླག་འགྲོ་བ་དེ་ལ་གོ་གི་རེད། ཌི་སི་པིར་ཆགས་འགྲོ་ཡ། ཞེ་ས་ལ་ནི་རྙེད་སོང་ལབ་རྒྱུ་མ་རེད། འདི་དེ་ཁྱད་མཚར་ཞེ་པོ་ཅིག་འདུག་ད་དེའི་ཚིག་དེ་ངས་ཉི་མ་གཅིག་ལ་ལབ་ཡིན་དེ། ད་ང་འཐོམ་ཞེ་པོ་ཁོང་འགྲོ་འདུག་སྐུ་མཉེལ་པོ་ཆགས་མ་སོང་ལབ་འདུག་བ་རོ་ཞལ་ལག་མཉེལ་པོ་བྱུང་སོང་ལབ་འདུག་ད་དེ་གར་ད་ལ་ད་དེ་གར་གྱི་ཞལ་ལག་མཉེལ་པོ་བྱུང་སོང་ཡག་པོ་ཡིན་པས་སོ། སྐུ་མཉེལ་མ་སོང་ཟེར་སྡུག་ཅག་རེད་ཟེར་སོ། སྐད་ཆ་དྲིས་ཡིན་གི་ང་འཛིན་གྲྭ་གཅིག་པ་རྩེ་ཐོག་རྩེ་ཐོག་ཅིག་ཡོད་རེད། ཁྱོད་ཚོ་དེ་དབུས་སྐད་ནང་ཁྱད་མཚར་ཞིག་འདུག་པ་རོ་པ་རོ་སྐུ་མཉེལ་མ་སོང་ལབ་ད་དེ་སྡུག་ཅག་རེད་དོ་མཉེལ་ཟེར་བ་དེ། ཞལ་ལག་མཉེལ་པོ་བྱུང་སོང་དེ་ཡག་པོ་རེད། ད་ག་རེ་གོ་གི་རེད། མཉེལ་ཟེར་བ་དེ་ག་རེ་གོ་གི་རེད་ལ། ད་ཚིག་ཕར་ཚུར་འབྲེལ་བའི་སྟེང་དུ་ཀྱི་ཤེས་ཡ་རེད་མ་གཏོགས་པ་རེ་རེ་རེ་ལབ་ཡ་ཡོད་མ་རེད་ཟེར། ཞེ་ས་ལ་དྲན་པ་བརྗེད་སོང་ཡོད་ལ་དེ་ལ་མཉེལ་མ་སོང་ཡོད། ཨོ་མཉེལ་མ་སོང་ལབ་འདུག་ཡོ། དྲན་པ་བརྗེད་སོང་དུ་ཡོ་མཉེལ་སོང་ལབ་འདུག་ཚིག་དག་ཆ་དག་ར་རེད་དོ་ར་ཉེ། ཕལ་ཆེར་དེ་རེད་ཤག་དག་ཆ་དེ་རེད་ཤག་ཡུལ་སྐད་དག་ཆ་ད་ག་རང་རེད་ཤག་ཕལ་ཆེར། བ་ར་ཉ་ད་ཉ་སི་ཉེ་ཟེར་བ་དེ། འོ་དེ་འདྲ་རེད་ཤག་དེ། དགའ་བའི་མཚོ་ཞེས་དགའ་བའི་མདོངས་ཀྱང་། མཚོ་ཟེར་བ་དེ་ད་ང་ཚོ་དེ་མ་རེད། སྡུག་ཅག་ཅིག་གིས་ལབ་ས་མ་རེད། དགའ་བའི་གི་མཚོ་ཞེས་ཟེར་ལབ་འོང་དུས་ང་ཚོ་འཚོ་བ་སྐྱིད་ཟེར་ཡ་ཅིག་རོ། མི་ཚེ་སྐྱིད་ཟེར་ཡ་ཅིག་རོ། འོ་དེ་འདྲ་ཅིག་ད་དགའ་བའི་གི་མཚོ་ཞེས་མཚོ་ཟེར་བ་དེ་ང་ཚོ་ད་མི་ཚེ་བསྐྱལ་མི་ཚེ་འཚོ་ཟེར་ཡ་དེ་ཅིག་དེ་འདྲ་ཅིག་རོ། འཚོ་བ་ཡག་པོ་ཡོད་འཚོ་བ་བསྐྱལ་ཟེར་ཡ་དེ་གོ་ཡ་དེ་རོ། ཨ་ནི་ཅི་ཞེས་དགའ་བའི་མདོངས་ཀྱང་ཟེར། མདོངས་ཟེར་བ་དེ་མདོངས་ཟེར་བ་དེ་དེ་རེད། ད་ང་ཚོ་གཟུགས་པོ་མདོངས་དེ་ག་རང་རེད། ཨ་ནི་མདོག་ངན་ཞེ་པོ་སོགས་ལབ་ཡ་ཅིག་འོ་དེའི་བཟོ་འདྲ་སླེབས་ཡོད་རེད། མདོག་ངན་པ་ཟེར་ཡ་ཅིག་འོ་དེ་རེད། ཨ་ནི་མདོག་རྒས་འཁོགས་ཡར་ཆགས་འགྲོ་དུས་མདོངས་དེ་ཡང་བརླག་འགྲོ་གི་རེད་ཟེར་ལབ་རེད། མདངས་ཟེར་བ་དེ་རེད། ཨོ་དེ་རེད་དེ་རེད། ཨ་ནི་ཡི་གེ་དེ་ལ་མང་དག་ན་རོ་མདོག་ག་མདོག་ཟེར་བ་དེ་ཡང་གོ་གི་རེད། མདོག་ཟེར་བ་ཅིག་དང་ག་མདོག་ཟེར་བ་འདི་ཡང་གཅིག་པ་གཅིག་རྐྱང་རེད། དོན་དག་གཅིག་པ་གཅིག་རྐྱང་ལབ། ཨོ་དེ་འཕྲོག་འགྲོ་གི་རེད་ཟེར་ལབ་འདུག་མདོག་ཟེར་དུས་ཡག་པོ་རོ། ཡག་པོ་རོ། ད་འཕྲོག་འགྲོ་གི་རེད་ཟེར་ལབ་འདུག་རྒས་འགྲོ་དུས་འཕྲོག་འགྲོ་གི་རེད་ལབ་འདུག་མདོག་དེ་ཡང་འཕྲོག་འགྲོ་གི་རེད་ཟེར་དུས་ག་རེ་ཟེར་ན་མདོག་དེ་ཡང་ཉམས་འགྲོ་གི་རེད་ཟེར་ལབ་འོ་ར་ད། མདོག་ལབ་འདུག་མདོག་ལབ་ར། རེད་ད་ང་ཚོ། ནམ་རྒྱུན་ད། ཤའིན་འདྲ་བོ་ལབ་ན་ཨ་ནི་སྤྱི་ཚོགས་ཀྱི་ཀ་ལར་འདྲ་བོ་ལབ་ན་འགྲིག་ཡོད་ཀྱི་རེད་ཕལ་ཆེར། ཀ་ལར་འདྲ་བོ་ལབ་ན་འགྲིག་ཡོད་ཀྱི་རེད། ཁོ་ཀ་ལར་ཅིག་ཡོད་ར། ཆུང་ཆུང་ཀ་ལར་ཀ་ལར་ད་རྒས་འགྲོ་དུས་ཀ་ལར་གཉིས་དེ་འདྲ་གི་མ་རེད། ཆུང་ཆུང་ཀ་ལར་ཀ་ལར་སྙིང་རྗེ་བོ་ཅིག་ཡོད་ར། ཨ་ནི་རྒན་གོག་ཆགས་འགྲོ་དུས་དེ་ཀ་ལར་དེ་འཕྲོག་འགྲོ་ར། དེ་འདི་ཆགས་འོང་དོ། ང་ཚོ་ལྷ་དེ་དབྱིན་ཇི་དེ་ཚོ་དྲག་པོ་ཆགས་འདུག་དེ་གང་ག་དེ་ལ་དེ་ནི་རྨ་འདྲ་བོ་ཆགས། པགས་པ་དེ་ཚོ་ཆགས་ཚོ་དེ་ལ་མདོག་ཁྱད་མཚར་ཞིག་ཆགས་ཡོང་འདུག་ཨོ་ད་མདོག་འཕྲོག་ཟེར་ཡ་ད་རོ་རེད། ཆུང་ཆུང་ཀ་ལ་དཔེ་དེ་ཚོ་མི་སུ་དེ་སུ་ཡིན་པ་ཡིན་ན་པགས་པ་དེ་ཚོ་ད་དེ་ཚོ་སྙིང་རྗེ་བོ་ཡོང་འདུག་ཨ་ནི་རྒན་གོག་ཡར་ཡར་ཆགས་འོང་དུས་དེ་ནི་པགས་པ་ཀ་ལར་འདྲ་བོ་ལོགས་ཀ་ཅིག་སླེབས་འོང་འདུག་དེ་ནི་རྨ་དེ་འདྲ་རྒྱག་ཡོང་འདུག་དབྱིན་ཇི་དེ་ཚོ་ད་རྨ་རྒྱག་འོང་འདུག་ཨོ་དེ་འདྲ་རེད། དགའ་བའི་སྡུག་བསྔལ་མེད་འདི་ལ་ང་ཅིག་ཤེར་བྱེད་འགྲོ་སོང་། ང་ལས་ཀ་བྱེད་རོགས། ཅི་དེ་ཤེར་བྱེད་དེ་དཔེ་ཡག་པོ་རེད། ང་སྙིང་རྗེ་པོ་རོ་འབྱོར་ད་ལོ་འདི་འདི་རེད། ད་60་སླེབས་ཡོད་རེད། ཨ་ནི་ཨེ་ངས་ཚ་བོ་རེད་ཅིག་འཛི་དོ་ཨ་ཁོ་གཞོན་གཞོན་རོ་བྱེད་རེད་མ་ར། ཉི་མ་གཅིག་འདི་རེད་ད་ལོ་10་འགྲོ་ཚར་རེད། མོ་ལས་ཀ་ལས་ཨ་ནི་ཁ་སང་ཌོག་ཊར་རྩ་ལ་འགྲོ་ཡིན་ས། ཨ་ནི་འདི་དུས་ལོ་50་ཟིན་རེད་ས་ད་འདི་སྐབས་སུ། ང་ཌོག་ཊར་རྩ་འགྲོ། ཨ་ནི་ཁོ་ཌོག་ཊར་རྩ་འགྲོ་ད་མེ་ནོ་ཕོ་སི་ད་ནས་བུ་མོ་ལ་འདི་ཡོད་ད་ལོ་ཏིས་རྒན་གོག་ཆགས་ན་འདི་གི་ན་ད་ག་ལོ་རེད་མེ་ནོ་ཕོ་སི་ནི་དོ། ང་འདི་སྐད་ཆ་བཤད་བྱས་ཨ་ནི་འདི་བཤད་ཟུག་ས་ཌོག་ཊར་ང་སེམས་པ་སྐྱོ་ས་ངུ་ཡིན་ས་ཌོག་ཊར་རྩ་ལ། ཁ་ཆེམས་ན་ཡིན་ར། ད་ང་འདི་ར་ས་ད་ང་ཡུལ་འདི་བརླག་འགྲོ་ར་ས་ད་ང་མེ་ནོ་ལོ་50་སླེབས་ར་ས་ད་ང་འདི་གི་ཌོག་ཊར་འོ་འདི་སྐད་ཆ་བཤད་ར་ས་མེ་ནོ་ཕོ་སི་ང་སེམས་པ་སྐྱོ་ཟུག་ས་ད་ང་རྒན་གོག་གི་ད་ཅིག་ཆགས་འགྲོ་ར་ས། ད་འདི་ཙམ་ད་ལྟ་འདི་ལ་འདི་ཙམ་ནས་འདི་སྡུག་བསྔལ་བྱུང་ཡིན་ཟེར་མོ་ལྷུང་ད་གོ་ར། ད་ང་སྡུག་བསྔལ་བསམ་སོང་ར་དེ་ད་སེམས་པ་སྐྱོ་དགོས་མི་འདུག་བསམ་ས་འདི་ད་ང་རང་གི་ལོ་འདི་ཆུང་ཆུང་རེད་མི་འདུག་མོ། ལོ་10་ད་འདི་ད་ང་རང་གི་ལོ་ད་འདི་ལོ་40་འགྲོ་ར། ད་ཁྱེད་ཚ་ལ་བསམ་སོང་ད་བསམ་ད་འདི་ཙམ་ནས་ད་ང་རང་50་སླེབས་ར་ད་མོ་གི་ཕི་ལིང་དེ་འདི་ས་རོ་འདུག་མོ་རང་སེམས་པ་སྐྱོ་ར། མོ་པ་ཙི་ར་ཡིན་ནས་ད་ཅིག་སྙིང་རྗེ་དེ། རེད་ཁ་ས་མ་ར་ཟེར། ཨོ་ཅིག་དགེ་བའི་གི་ད་ཏིས་འདི་དོ་ཨ་ད་ཅིག་ལོ་ཡ་ལོ་50་ལོན་ཙམ་ན་ཏིས་འདི་དོ་ཨ། ད་སི་ནི་ཡར་འགྲོ་དེ་ལེགས་དོ། ད་དེ་ཡི་གེ་ལེགས་དོ་དེ་ལ་AARP་ལ་ནི་ཡི་གེ་རྒན་གོག་གི་འདི་གི་འདི་རོ་ཨ་AARP་གི་ཡི་གེ་ལེགས་དོ། ཁེ་བཟང་བེ་ནི་ཕིཊ་ཡོད་འདི་ཡ་ལོ་ཡ་ཨོ་ལོ་ཡ་དེ་རི་ཊ་ཡར་མེན་ཊི་གི་དེ་འགྲོ་ཡིན་ཙམ་ལ། རྒན་གོག་འགྲོ། འདི་ལེགས་འདུག་ད་ན་ནིང་དང་ལས་འགོ་ཚུགས་ས་AARP་འདི། རྒན་གོག་ཀྱང་ཧོ། ཁྱེད་རང་ཡི་རོ་བེ་ས་དགོས་པའི་ད་ལྟ་ཉོ་གི་ཡིན་པས་ལ་ཨ་ནི་ལེགས་འདུག་རོ་བེ་ས་ཉོ་གི་ཡིན། རེད་དེ་ཁོ་བཅུག་ཟེར་རོ་དེ་ཨོ་དེ་ལ་ད། འོ་དེ་ཁོང་ཚོ་དབྱིན་ཇི་དེ་ཚོ་དེ་སེམས་ནང་ལ་དེ་ཤུགས་ཆེ་ག་སླེབས་འདུག་ག་རེ་ཟེར་ན་ཁོང་ཚོ་བསམ་བློ་སྐྱེ་གཏོང་ཡོད་མ་རེད་དེའི་སྔོན་ལ། ད་ཅིག་ག་བའི་དོན་ང་ད་དེ་ཚོ་བསམ་བློ་གཏོང་ད་ང་ཚོ་འདྲ་ཡིན་ན་ཏོག་ཙམ་སྔོན་མ་ནས་བསམ་བློ་གཏོང་དེ་དུས་ད་རེད་ད་རེད་དེ་ཡིན་ན་ཡང་ད་དེ་འདྲའི་འདྲ་བོ་རེད་རེ་བ་ཟབ་ཚང་འདྲ་བོ་ཅིག་ཡོང་། ཆོས་འདྲ་བོ་ཉམས་ལེན་བྱེད་སློབ་སྦྱོང་འདྲ་བོ་བྱེད་དེ་བྱེད་དེ་བ་ཡིན་ན་ད་ཞེ་པོ་ཞེ་པོ་ཚོར་བ་ད་སླེབས་དེ་སླེབས་རོགས་གང་ག་དེ་རེད་བེ་དེ་གའི་ལབ་པ་ནང་བཞིན་རེད། ད་ང་སྔོན་མ་འདྲ་བོ་ཡིན་ན་ག་རེ་ཡིན་ན་བྱེད་དགོས་བསམ་ཡ་མ་གཏོགས་པ་ལ་གཅིག་མེད། ག་རེ་ཡིན་ན་བྱེད་ཐུབ་རེད་ག་རེ་ཡིན་ན་བྱེད་མ་ཐུབ་ག་ཡོད་རེད་བསམ་པའི་གི་བསམ། ལོ་50་སླེབས་སོང་། ཨོ། ད་ལྟ་གང་ག་བྱེད་ཐུབ་ཡ་ཟེར་གི་རེད་མི་འདུག་སློབ་སྦྱོང་བྱེད་ཡ་མི་འདུག་ད་སློབ་སྦྱོང་བྱེད་ནི་ཆོས་ཞེ་དྲག་མི་འདུག་བསམ་བསམ་འདྲ་བོ་ཅིག་བྱེད་མ་གཏོགས་ལོ་ག་རེ་འབྲེལ་བ་ཟེར་གི་མི་འདུག་ང་སློབ་སྦྱོང་བྱེད་ཡ་ལ་ལོ་ལ་འབྲེལ་བ་གཅིག་མི་འདུག་དྲན་ཡོད་ང་། དེ་ལོ་30་40་ག་ཚོད་སླེབས་སོང་བ་ན་སློབ་སྦྱོང་བྱེད་ཐུབ་རེད་དྲན་ཡོད། ག་རེ་ཡིན་ན་བྱེད་ཐུབ་རེད་བྱེད་མ་ཐུབ་གཅིག་ཡོད་མ་རེད་དྲན་ཡོད། ངས་བྱེད་མ་ཐུབ་ག་ཡོད་དྲན། ཨ་ནི་ལོ་50་ད་མི་དེ་ཚོ་དེར་སླེབས་རོགས། ཁྱོད་དབྱིན་ཇི་སྦྱོང་ཡོད་ལབ་འདུག་མི་དེ་ཚོ། དབྱིན་ཇི་སྦྱོང་མེད་ལབ་ཡིན། གོ་སྐབས་དཔེ་ཡག་པོ་རེད་ད། དེ་ལ་དབྱིན་ཇི་སྦྱོང་འགྲོ་བ་ཡིན་ན་དེ་ལ་ཧྥི་རི་ལབ་མཁན་ཡོད་རེད། ཅི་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 ཡོད་རེད། ཅར་ཅི་གཉིས་གཉིས་ཡོད་རེད་ལབ། ད་སྦྱོང་མེད་ལབ་ཡིན། ཁ་ཅིག་ནི་སྦྱོང་མེད་ཟེར། ད་སྦྱོང་མ་བཅུག་ཅོག་གི་མི་འདུག་ལབ་ཡིན། ད་སྦྱོང་དུ་ག་བྱེད་ཀྱི་རེད་ལབ་ཡིན། མར་ད་གོ་སྐབས་དཔེ་ཡག་པོ་རེད། དབྱིན་ཇི་དྲ་ཐོག་དེ་ཚོ་དཔེ་ཡག་པོ་ཁོ་རང་ཚོ་ལུང་པ་རང་རང་ཟེར། ད་མི་ཚེ་ཁོ་རང་སྦྱོང་ཡིན་སྦྱོང་བྱ་ཆོག་དེ་བེད་སྤྱོད་གཏོང་དགོས་ས་རེད་ད་ལབ་ཡིན་ད། ཨ་ནི་མི་གཅིག་ཡི་གེ་ཀ་ཁ་ལབ་རོགས་ཟེར་མཁན་ཅིག་བྱུང་བ་ཡིན་ན་ད་འདི་ལབ་ཡིན་ལབ་ཡིན། དེ་དང་པོ་བྱེད་ཡིན་ལབ་ཡིན། ད་ང་སྦྱོང་ཡ་དེ་བྱེད་ཀྱི་མིན་ལབ་ཡིན། ད་སྦྱོང་ཚར་ཆོག་དེ་བེད་སྤྱོད་གཏོང་ས་ར་ན་ད་འགྲིག་སོང་ལབ་ཡིན། ད་གསར་པ་ཅིག་སྦྱོང་ནས་ང་བེད་སྤྱོད་གཏོང་ཐུབ་ས་མ་རེད་ལབ་ཡིན། ལོ་55་སླེབས་སོང་ལབ་ཡིན། ལོ་10་དེ་ན་65་རེད་ལབ་ཡིན། ཁྱེད་ཀྱིས་ནི་ཤི་ཚར་བ་ཅིག་རེད་ལབ་ཡིན། ད་ག་པར་བེད་སྤྱོད་གཏོང་གི་རེད་ལབ་ཡིན། ང་དབྱིན་ཇི་ཡག་པོ་བྱས་པ་ལ་ལོ་10་སྦྱོང་དགོས་ཀྱི་རེད་ལབ་ཡིན། ཚར་སོང་ལབ་ཡིན། ད་ག་བྱེད་ཀྱི་ལབ་སྦྱོང་མེད་ལབ་ཡིན། ད་ག་ཨ་ལས་ལབ་འདུག་འོ་འདི་གླིང་དུ་འོ་འདི་ཚོར་བ་དེ་ཁོ་ག་རེ་ཟེར་ན་སོ་སོ་ད་རྩིས་རྒྱབ་རོགས། འོ་ད་ཞུ་ཞུ་གི་མི་འདུག་ད་ཞུ་ཞུ་བྱེད་མ་བྱེད་གི་མི་འདུག་བསམ་བསམ་འདྲ་བོ་ཅིག་འོ་འདི་གླིང་དུ། འོ་དེ་རེད་ཤག་ང་དབྱིན་ཇི་སྦྱོང་ཡ་དེ་ལོ་ 47ལ་བྱུང་རེད། འདི་སྐབས་ལ་ད་ག་རེ་ཡིན་ན་བྱེད་ཐུབ་རེད་དྲན་དེ་ཡོད་རེད། འདི་བར་ལོ་གསུམ་སུ་འགྲོ་དུ་བྱེད་རེད་དུས་ཨ་ནི་འགྱུར་བ་སླེབས་ཤག་དེ་ནས་ལོ་གསུམ་བྱེད་དུ་ད་ག་ཤུགས་ཞེ་དྲག་མེད་ཆོག་ཆགས་ཤག་དེ་ནས། འདི་ཁས་ལེན་གྱི་ཡོད་མ་རེད། རིག་པ་ནང་པར་ཆེ་ཡང་ལོབས་ལ་ཡིན། ཨ་ནི་ཞེ་དྲག་ཅིག་དེ་ཤུགས་ཞེ་དྲག་མེད་པ་ཆགས་སོང་ག་ཨ་ནི་ད་དེ་འོ་དེ་ག་བ་ལས་སོ་ཟེར་ན། ད་དེ་རེ་དོགས་འཕྲོག་བྱེད་ཟེར། ལྕེ། སྐྲ་དཀར་ཞིང་ལུས་ཁུག་པ་ཟེར་རེད་དེ་རེད་བ། ད་དེ་སྐྲ་དེ་དཀར་པོ་ཆགས་ཡོང་དུས་ད་རྒན་གོག་ཤུགས་ཆེན་པོ་སྐད་ཆ་བཤད་ཡོང་རེད། དེ་ད་སུ་ཡིན་ན་ཧ་གོ་རེད་རེད་བ། ཨ་ནི། དགེ་བའི་གི་དེ་གི་དེ་ཟེར་བ་དེ་སྐྲ་དཀར་དགོས་ཡ་ཞུ་ཡོད་མ་རེད། ད་འདི་ཚོ་ད་རིག་པ་རགས་པ་ཞུ་ཤེས་ཡོང་ཡོད་རེད། སྐྲ་དཀར་ས་སླེབས་འོང་དུས། ཨ་ནི་ལོ་25ས་དེ་བ་སླེབས་པ་ཡིན་ན་ཁོ་ལོ་ཆེ་འགྲོ་གི་འདུག་བསམ་པའི་གི་བསམ་བློ་དེ་དཀའ་ངལ་དེ་སླེབས་ཡོང་རེད། སུ་དང་སུ་ཡིན་པ་ཡིན་ན། ང་འདི་ལོ་ཆུང་ཡིན་ན་དེ་ལས་ཆུང་དེ་ཚོ་ལྟ་བསྡད་པ་ཡིན་ན་ཕྱོགས་ག་རེའི་སྟེང་ནས་གོ་སྐབས་ཡིན་ན་རེད། སློབ་སྦྱོང་ཡིན་ན་རེད། མཉམ་དུ་འགྲོ་རོགས་ཡིན་ན་རེད། ག་རེ་ཡིན་ན་མང་པོ་ཅིག་ལ་ང་འདི་ལས་ལོ་28ཡིན་ན་ཏག་ཏག་རེད་བསམ་བསམ་འདྲ་བོ་སླེབས་ཡོང་རེད། ལོ་25ཙམ་སླེབས་ཚར་དུས་དེ་ནས་ཚོར་བ་དེ་སླེབས་ཡོང་རེད། ལོ་25བར་དུ་ག་ཚོད་ཆེ་ན་ཡག་འདུག་བསམ་བསམ་ཅིག་སླེབས་རེད། ད་ག་རེ་ཟེར་ན་ང་ཡག་ཆེ་མགྱོགས་པོ་ཆེན་པོ་ཆགས་ན་ཏག་ཏག་རེད། ད་ལོ་25སླེབས་འོང་དུས་དེ་བཀག་ཡོང་རེད། ད་ཨའོ་ད་འགྲོ་ཡག་མི་འདུག་བསམ་བསམ་འདྲ་བོ་ཅིག་འོ་དེའི་དགའ་བའི་གི་ད་ཟེར་ཟེར་མགོ་དཀར་པོ་ཟེར་དེ་ཚོ་ཆགས་འོང་དུས་ད། ཨ་ནི་ལུས་ཁུག་ཟེར་ལབ་འོང་དུས་ད་ཞུ་སླེབས་ཚར། ལུས་དེ་ཚོ་ཁོམ་འགྲོ་ས་སླེབས་འགྲོ་དུས་ད་དེ། ལུས་ཁུག་ཟེར་དུས་སྤྱི་ཚོགས་ཀྱི་དེ་ངལ་རྩོལ་ཁུག་ཅེས་པའི་གི་ཐ་སྙད་དེ། རྒན་གོག་དེ་འདྲ་དངུལ་རྩིས་དང་པོ་མ་ཆགས་པ་དེ་ལ། ལུས་ཁུག་ཅེས་པའི་གི་ཐ་སྙད་དེ་རྒྱག་ཡོད་མ་རེད། ང་ཚོ་བཤད་མ་གཏོགས་པ་ལ། ད་ལོ་ཕལ་ཆེར་20ཟིན་ཚར་ན། ལུས་ཁུག་ཡག་སླེབས་ཚར། ལོ་20གོང་མ་དུ་15ཙམ་སླེབས་ཚར་ན་ཁུག་ཡག་སླེབས་ཚར། དེ་སླེབས་པ་དེ་ག་འདྲས་ཧ་གོ་རེད་ཟེར་བ་ཡིན་ན། དབྱིན་ཇི་གི་ད་ང་ཚོ་དབྱིན་ཇི་འདྲ་བོ་སྦྱོང་འགྲོ་དུ་ར། དབྱིན་ཇི་ཡིན་ན་རེད། བོད་པའི་ཕྲུ་གུ་དེ་ཚོ་ཡིན་ན་རེད། ལོ་17 18དེ་ཚོ་སྐད་ཆ་བཤད་བསྡད་ས་ཅིག་ཉན་དང་། སྐད་མགྱོགས་པ་ཡོད་རེད། ག་ཡིན་འདི་འགྱོ་ཐུབ་ཡག་ཁྱོན་ནས་ཡོད་མ་རེད་ང་ཚོ་པ། ཨ་ནི་25སླེབས་འོང་དུས་ག་ལེ་ག་ལེ་ཆགས་ཡོང་རེད། ཁོ་སྐད་དེ་ད་ག་རང་ལ་དེ་སླེབས་འོང་དོ། སྐད་དེ་ག་ལེ་ག་ལེ་ལྷུག་ལྷུག་སླེབས་འོང་དོ། མཉམ་སྐད་དེ་མེད་པ་ཆགས་འོང་དོ། ང་དབྱིན་ཇི་སྦྱོང་འགྲོ་བའི་སྐབས་མཚམས་ལ་དང་པོ་ཁོ་རང་དེ་ལ་ཡིན་དྲང་ཐོག་ཆགས་ཡ་ཡོད་མ་རེད་ལ་ཡིན་ང་། སུམ་རྟགས་རྩོམ་གྱི་ཡི་དོ་ནོ་སྤྲེང་མི་ལ་ཡིན། ལོ་47སླེབས་ས་རེད། ཨ་ནི། དྲང་ཐོག་ཟེར་བ་དེ་ག་ནས་ཡོང་དགོས་རེད་ཟེར་ན། ལུས་པོ་ཆ་ཤས་ཀྱི་རེད་བ་ལ་ཡིན། སྐད་ཟེར་བ་དེ་ལུས་པོ་ཆ་ཤས་ཀྱི་རེད་བ་ལ་ཡིན། ལུས་པོ་ཟེར་བ་དེ་ལོ་ཡར་ཡར་སླེབས་འོང་དུས་ཁོམ་ཡོང་རྒྱུ་རེད། ག་ལེ་ག་ལེ་ཁོམ་ཡོང་རྒྱུ་རེད། ང་སྔོན་མ་ལོ་ཆུང་ཆུང་སྐབས་ལ་ཨེ་འདྲའི་ཨ་ལོག་རྒྱག་ཐུབ་ས་ད། ཨ་ནི་ལག་པ་དེ་ཡང་སྔོན་མ་ཨེ་འདྲའི་འདྲ་བོ་མཉེན་ཆས་ཡོད་པ་ན་ག་ལེ་ག་ལེ་འདི་འདྲའི་ཆགས་འོང་འདུག་ལ། རིམ་པས་རིམ་པས་འདི་ག་རེ་ཆགས་འོང་ཟེར་ན་རྩ་ཡི་འཐེན་ཡོང་གི་རེད། རྩ་དེ་ག་ལེ་ག་ལེ་མཁྲེགས་པོ་ཆགས་ཡོང་རྒྱུ་རེད་ལ། རྩ་དེ་མཁྲེགས་པོ་ཆགས་འོང་དུས་ལྕེ་ཡི་རྩ་དེ་ལུས་པོ་ཆ་ཤས་རྩ་གི་རེད་བ་ལ་ཡིན། ཁོ་ག་ལེ་ག་ལེ་མཁྲེགས་པོ་ཆགས་ཡོང་རྒྱུ་རེད་ལ། ག་ལེ་ག་ལེ་མཁྲེགས་པོ་ཆགས་འོང་དུས་ལྕེ་དེ་མཉེན་ཆས་དེ་སླེབས་ཡ་ཡོད་མ་རེད་ལ་ཡིན། དེ་གར་མི་ཁུ་གར་བྱས་ན་རྩ་དེ་མཁྲེགས་པོ་ཆགས་འོང་དུས་ལུས་མཁྲེགས་པོ་ཆགས་པ་ནང་བཞིན་ལྕེ་མཁྲེགས་པོ་ཆགས་འགྲོ། ལྕེ་མཁྲེགས་པོ་ཆགས་པ་ནང་བཞིན་ཨ་ནི་ཡོང་ཡ་ཡོད་མ་རེད་ལ་ཡིན། དེ་འོ་དེ་འདྲ་རེད། ཁུག་ཟེར་བ་དེ་ཁོ་ཡིན་གཅིག་མིན་གཉིས་དངོས་གཞི་དོག་པོ་ཅིག་ཁུག་དགོས་མ་རེད། ག་ལེ་ག་ལེ་སླེབས་ཡོང་རྒྱུ་ད་དེ། དཔྲལ་བར་གཉེར་མས་སོ། དཔྲལ་བ་ཟེར་དུས་ད་དེ་རོ་ཐུག་པ་རོ་ང་ཚོ། དཔྲལ་བར་གཉེར་མས་ཀྱིས་ཁེབས་པ་སོགས། ལུས་ཀྱི་མཐུ་ཉམས་པའི་གི་ཚོགས་ལ་མཚོན་ན་ཟེར་ད་རོ། གཟུགས་པོ་གི་ཅིག་ཕ་ཅིག་དཔྲལ་བར་གཉེར་མ་སླེབས་པ་ཐོག་ལུས་པོ་གི་སྟོབས་ཤུགས་དེ་ཚོ་ཉམས་པ། ཨ་ནི་དེ་འདྲའི་གི་མཐུ་ཉམས་པའི་གི་ཚོགས་ལ་མཚོན་ན་ཟེར་དུས་དཔེ་མཚོན་འདྲ་བོ་བྱས་པ་ཡིན་ན་རོ། སྔར་ན་ཚོད་དར་བབས་ཀྱི་དུས་ཟེར་བ། ན་ཚོད་དར་ལ་བབས་པ་ཟེར་ལབ་འོང་དུས་ད་ལོ་ཆུང་ཆུང་སྐབས་སུ་ལབ་པ་རེད་རོ། དར་ལ་བབས་ཟེར་བ་དེ་ད་ཡོད་ན་མེད་ནའི་སྐབས་ལབ་པ་རེད་རོ། ན་ཚོད་དར་ལ་བབས་ཟེར་ལོ་11དུ་བ་ལ། ད་དར་ལ་བབས་པའི་གི་དུས། ལུས་དྲང་ཞིང་ཟེར་བ་ལུས་དྲང་པོ་ཡོད་པ་ཅིག་རེད་བ། སྐྲ་ཡི་མདོག་ནག་པ་ཟེར་ད་ང་ཚོ་དེ་བོད་པའི་སྐད་ཆ་རེད་བ། སྐྲ་ཡི་ཁ་མདོག་དེ་ཚོ་ནག་པོ་ནག་ཀྱོག་ཡོང་གི་རེད་ཟེར་བ། ཨ་ནི་པགས་པ་ལ་གཉེར་མ་སོགས་མེད་པས་ཟེར་བ། པགས་པ་ལ་གཉེར་མ་ཡོད་མ་རེད་ལ། སྐྲ་ལ་དཀར་པོ་ཡོད་མ་རེད་ལ། སྐྲ་དེ་འདི་ཆགས་འགྲོ་གི་འདུག་བ། ག་ལེ་ག་ལེ་ད་ནང་ང་ཚོ་ཡག་ཧོབ་དེ་ག་ལ་དེ་ཆགས་མ་ཚར་བར་དུ་ལ་འདི་བྱེད་ཐུབ་མི་འདུག་ང་ཚོ་གི་སྐྲ་དེ་གི་སྲབ་ར་འགྲོ་ཡོད་བ། ད་ཨེ་འདྲས་གི་དེ་གི་མཐོང་མི་འདུག་མ་གཏོགས་སྐྲ་དེ་ག་ལེ་ག་ལེ་ལོ་20ནས་སླེབས་ནས་བཟུང་སྟེ་ཡང་ཁོ་ག་ལེ་ག་ལེ་སྲབ་ར་འགྲོ་འགྲོ་འདུག་སྐྲ་དེ། སྐྲ་དེ་ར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 ེ་མེད་གོ་མི་འདུག་སྐྲ་དེ་དང་པོ་སྐྲ་ཅིག་ཡོད་ར། འདི་དང་པོ་སྐྲ་མཁྲེགས་པོ་སྦོམ་པོ་ཅིག་ཡོད་ན་ག་ལེ་ག་ལེ་མཁྲེགས་པོ་ཆགས་འགྲོ་འདུག་དེ། མཁྲེགས་པོ་ཆགས་འགྲོ་འདུག་སྐྲ་དེ་ག་ལེ། དང་པོ་ལོ་ཆུང་ཆུང་སྐབས་ལ་སྐྲ་མཁྲེགས་པོ་དེ་འདྲ་ཅིག་ཡོད་པ་ཡིན་ན་འཇམ་པོ་དེ་འདྲ་ཅིག་ཡོད་ན། སྔ་ས་ཁོ་ན་འདི་ཁོ་འདིའི་སྐྲ་དེ་ལམ་སང་མེད་པ་ཆགས་འདུག་སྐྲ་དང་པོ་ལོ་ཆུང་ཆུང་སྐབས་ལ་མཁྲེགས་པོ་དེ་འདྲ་རྒྱ་གར་སྐྲ་འདྲ་བོ་དེ་འདྲ་ཡོད་པ་ཡིན་ན། ཡོད་དེ་འདྲ་རྒྱ་གར་སྐྲ་བོ་སྐྲ་དེ་ཚོ་ལ་དེ་བུ་མོ་དེ་ཚོ་ལ་དཔེ་ཕོག་འདུག་རྒྱ་གར་སྐྲ་ཟེར་དུས་སྡུག་ཅག་བརྩི་ཡོད་ཟེར་ར། ངས་ཉི་མ་གཅིག་ལ་ཁྱེད་དོ་སྣང་གང་མ་བྱུང་། ཁྱེད་རང་སྐྲ་དེ་རྒྱ་གར་སྐྲ་འདྲ་བོ་འདུག་ད་ལ་ལ་ཡིན་བུ་མོ་གཅིག་ལ། དེ་འདྲས་འདུག་ཡ་ལ་རྒྱ་གར་འདྲ་འདྲ་བོ་འདུག་ཡ་ལ། མཁྲེགས་པོ་སྡུག་ཅག་སྦྱར་ཏེ་ཅོག་འདྲ་བརྩི་ཡོད་ས་ར། ཨ་ནི་ང་ལོ་ཆུང་ཆུང་སྐབས་ལ་གྲྭ་པ་མ་བཟོ་སྐབས་ལ་ལོ་གཅིག་གཉིས་སྐྲ་ཨེ་འདྲས་བསླས་ནས་བྱས་ཡོད། ཨེ་འདྲས་བསླས་མྱོང་ཡོད། ཨེ་འདྲས་སྐྲ་དེ་འདྲས་སྐྲ་ཕྱུག་འདྲ་བོ་བརྒྱབ་ནས་བྱས་མྱོང་ཡོད། ཉི་མ་15་ཟེར་འདྲའི་ཆུ། ད་བུ་ལ་སྐྲ་དེ་འདྲ་རྟག་པར་འཁྲུད་མ་ར། ཟླ་བ་གཅིག་ཟེར་འདྲའི་བྱས་ན་ནི་དེ་འདྲའི་འཁྲུད་རེད་མ་གཏོགས་འཁྲུད་མ་ར། ཉི་མ་10་ཟེར་འདྲའི་བྱ་བ་ཡིན་ན་སྐྲ་གང་ག་འཇག་མ་འགྲོ་དེ་འདྲ་བྱས། སྐྲ་མཁྲེགས་པོ་ཞུ་རྒྱུ་ས་རེད་དོ། སོབ་སོབ་འདྲ་བོ་ཞུ་ཡི་ས་རེད་དོ། གང་ག་འཇག་འགྲོ་དཀའ་ལས་ཅོ་དཀའ་ལས་ཁ་ཤས་ཟླ་བ་གཅིག་སུ་ཆུ་མ་འཁྲུད་ན་ག་གེ་ཅི་མི་འདུག་ཨེ་འདྲ་བྱེད་དུས་ཏག་ཏག་དེ་འདྲའི་བྲེལ་བྱ་ཡ་དོ། སྟབས་བདེ་བོ་དཔེ། ཨ་ནི་སྐྲ་དེ་ཕར་གཏུབ་ཡིན་པ་དེ་འདྲའི་གཏུབ་བྱེད། ཨ་མས་དེ་ཚོ་ད་ཁྱོད་སྐྲ་ཡག་པོ་ཞུ་འདུག་ལབ་འདུག་བཟོ་ལྟ་ག་འདྲས་བཟོ་ན་བདེ་འདུག་ལབ་འདུག་ཨེ་འདྲས་ཡག་བྱས་ན་བདེ་འདུག་ཕར་བྱས་ན། ཨ་ནི་ཞུ་དེ་བ་ལ་དེ་ག་ལེ་ག་ལེ་སྐྲ་ལམ་སང་ཀྲབ་ཀྲབ་ཆགས་ཡོང་འདུག་ཁོ། དང་པོ་དེ་ལ་སྐྲ་དེ་ཉུམ་ཉུམ་སོབ་སོབ་འདྲ་བོ་རེད་དེ་ར། དེ་ལམ་སང་གི་དེ་ག་ལེ་ག་ལེ་ག་ལེ་མཁྲེགས་པོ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 ་ཆགས། ཨ་ནི་ག་ལེ་ག་ལེ་མེད་པ་ཆགས་འགྲོ་འདུག་འོ་དེ་རེད་ཤག་སྐྲ་ཟེར་བ་དེ་མེད་པ་ཆགས་དུས་ཨེ་འདྲས་ཆགས་འདུག་ན་ཚོད་དར་ལ་བབ་ཀྱི་ལུས་དྲོ་ཞིང་སྐྲ་ཡི་མདོག་ནག་པ། པགས་པ་ལ་གཉེར་མ་སོགས་མེད་པའི་གི་གཞོན་ཤ་ཅན་དེ། གཞོན་ཤ་ཟེར་དུས་ལོ་གཞོན་པའི་གི་ཤ་ལབ་པ་རོ། གཞོན་ཤ་ཅན་དེ། ད་ལྟ་ལུས་མ་འཕུར་ཅོག་འཕུར་ཟེར་བ་དེ་གྱེ་མོ་ལོང་ལབ་པ་རེད་རོ། ཨམ་ཕ་ན་རོ་འཕུར་སོང་འཕུར་ཟེར་བ་དེ་གྱེ་མོ་ལོང་བའི་གི་དོན་དག་རེད། དེ་ང་ཚོ་ཚེ་འདི་ནས་གི་ཤི་འགྲོ་དུས་ཚེ་འཕུར་ཟེར་ལབ་འདུག་ཚེ་འཕུར་ཟེར་ལབ། ད་ལྟའི་གི་ལུས་དེ་གྱེ་མོ་ལོང་ནས་སྐྱེ་བ་རྗེས་མ་ལ་འགྲོ་འགྲོ་རོ། འོ་དེ་ལ་གྱེ་མོ་རྒྱབ་པ། གྱེ་མོ་རྒྱབ་པ། སྤོ་ཟེར་བ་དེ། འོ་སྤོ་འགྲོ་བ་འོ་སྐྱེ། ཕ་ཅོ་ཚོ་ཅོ་སྤོ་ཟེར་ལབ་ཡ་ཅོ་ནེ་ཡོད་ནས་མི་ནི་སོ་ཊ་ལ་ཡར་སྤོ་ཟེར་འདུག་ཟེར་ཡ་ཅོ། འོ་ཁོ་ཚོ་མི་ཚོ་དེ་ད་དེ་ཚོ་ཡར་སྤོ་ཟེར་འདུག་ཟེར་ཡ་ཅོ། འོ་དེ་གྱེ་མོ་མ་ལོང་ཅོ། ཨ་ནི། འཕོ་བ་དང་ཁྱད་པར་མེད་པ་ཟེར་ལབ་རོ། གྱེ་མོ་ལོང་བ་དང་ཁྱད་པར་མེད་པ། གྱེ་མོ་རྒྱབ་པ་དང་ཁྱད་པར་མེད་པ་ཆགས་འགྲོ་འདུག་ཟེར་རོ། ཁྱད་པར་མེད་པ། འདི་བཞིན་དུ་སོང་འདུག་ད་དེ་འདྲའི་བསམ་བློ་གཏོང་དགོས་རེད་ཟེར་བ། སོ་སོ་གི་དགའ་བའི་གི་སྡུག་བསྔལ་བསམ་བློ་གཏོང་ཡོང་དུས་བསམ་བློ་དེ་འདྲས་གཏོང་དགོས་རེད་ཟེར་བ། ཆུང་ཆུང་སྐབས་ལ་བསམ་བློ་ཅིག་གཏོང་། ད་ལྟའི་སྐབས་ལ་བསམ་བློ་གཏོང་། འགྱུར་བ་ག་ཚོད་འགྲོ་འདུག་ད་སོ་སོ་གཟུགས་པོ་ལ་བསམ་བློ་ཅིག་གཏོང་། ཨ་ནི་ཁོ་དེ་འདྲས་དེ་འདྲས་བྱས་ནས་ཤི་འགྲོ་གི་རེད་བསམ་པའི་གི་འཆི་བ་མི་རྟག་པ་ཟེར་བ་དེ་བསམ་བློ་དེ་འདྲས་དེ་འདྲས་བྱས་ནས་གཏོང་ནས་སྒོམ་རྒྱབ་དགོས་རེད་ཟེར། སླར་ཡང་ད་ལ། སྤོས་ལབ་ཡོད། ང་ཚོ་ཨོ་ཁོ་དེ་ནས་ནིའུ་ཡོག་ནས་དེ་ལ་སྤོས་ལབ་ཡོད། ཡིན་གྱི་ཕོས་རེད། སྤོ་རེད། ས་པ་བཏགས་སྤ་ན་རོ་སྤོ་རེད། ཡིན་ན་ཡང་འཕོ་ཟེར་བ་འདས་པ་རྒྱག་འགྲོ་གི་ཡོད། ཏོག་ཙམ་སྤྱི་ཐོག་གི་འདི་ཁོ་རང་རང་ཏོག་ཙམ་ཐ་སྙད་ཁ་ཧང་དུ་ས་པ་བཏགས་སྤ་ན་རོ་སྤོ་ཟེར་ལབ་རོ། ང་ཚོ་ནིའུ་ཡོག་ལ་སྤོ་སོང་ཟེར་ཡ་ཅོ། ས་པ་བཏགས་སྤ་ན་རོ་སྤོ་ས་སྤོ་ལབ་རོ། འདས་པ་ལ་སྤོ་ཟེར་འདུག་ཟེར་ཡ་ཅོ་རོ། ཨ་ནི་འཕོ་ཟེར་ལབ་འོང་དུས་དེ་དོན་དག་འདྲ་བོ་འདྲ་བོ་ཅིག་རེད། ཁོ་རང་སྤོ་དང་འཕོ་གཉིས་དོན་དག་འདྲ་བོ་འདྲ་བོ་ཅིག་དེ་རེད། ད་རོ་རེད། ཆུ་ཁེངས་ལབ་ན་བྱེད་མཁན་མེད་ཁོ་རང་ཡར་ཁེངས་འདུག་འདི་བྱེད་མེད་ལས་ཚིག་བྱེད་མེད་ཟེར་བྱེད་ལས་ཀ་བྱེད་མཁན་མེད་སྐྱོ་གི་བྱེད་ཅིག་བྱ་ཚིག་ཡིན་པ་རེད། བྱ་ཚིག་འདི་མི་བྱེད་མཁན་ཅིག་མེད་ཁོ་རང་ཁོ་རང་བྱ་བ་ཅིག་བྱེད་དེ་འདི་བྱེད་མེད་ལས་ཚིག་བྱེད་འབྲེལ་ལས་ཚིག་ན་མི་ཅིག་དངོས་གནས་དངོས་སུ་ཡོད་རེད་བྱེད་རེད། ཆུ་བཀང་ལ་ཨེ་འདྲས་ཀྱི་ལས་རེད་རོ། དེ་ང་ཚོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ཟེར་ཡ་དེ་སླེབས་ཡོད་ད་ན། མི་དེ་ཤི་སོང་ཟེར་ན། ཁོ་ཁོ་རང་ཁོ་རང་ཤི་འགྲོ་གི་ཡོད་ར། རོ། འཕོ་སོང་ཟེར་བ་དེ་རྣམ་ཤེས་འཕོ་ཟེར་དུས་ཁོ་རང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 ་འགྲོ་བཞག་པའི་སྐད་ཆ་རེད། ཨ་ནི་མི་དེ་གཟིགས་སོང་ཟེར་བ་ཡིན་ན་སུ་ཡིན་ན་ཅིག་གཟིགས་རོ། མི་དེ་སྤོས་འདུག་ཟེར་བ་ཡིན་ན་སུ་ཡིན་ན་ཅིག་སྤོ་འགྲོ་གི་ཡོད་རེད། ཁོ་སྤོ་མཁན་གྱི་གོ་ཡོད་རེད། དེ་ལ་ཨ་ལས་སྤོས་འདུག་ཟེར་དུས་སུས་སྤོ་ཡིན་ན་ཨ་ནི་ཟེར་ལབ་འོང་དུས་སྤོ་མཁན་གྱི་གཏོང་གི་རེད། སྤོས་འདུག་ཟེར་དུས་ཁོ་རང་ཁོ་རང་ད་ག་ཕར་འགྲོ་སོང་བའི་གི་བཟོ་འདྲ། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁྱད་པར་དེ་འདྲ་གཅིག་རེད། བྱེད་འབྲེལ་ལས་ཚིག་ཟེར་བ་དེ་སུས་གི་བྱེད་འདུག་གཏོང་ཡོད་ད་དེ། མི་གཅིག་བསད་བཞག་ཟེར་ལབ་པ་ཡིན་ན་ང་ཚོ་དབྱིན་ཇིའི་ནང་ལ་དེ་ཟེར་གྱི་ཡོད་རེད་འདུག Active adjective ཟེར་ཡ་ཅན་དང་ passive adjective ཟེར་ཡ་ཅན་གཉིས་ཤེས་རོགས། Adjective ཟེར་བ་དེ་ལ་གཉིས་ཕྱེ་ཡོད་རེད། འདི་ད་ལྟ་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཟེར་བ་དང་བོད་པའི་གི་དེའི་འབྲེལ་བ་རྒྱག་སྟངས་དེ་གཅིག་པ་གཅིག་རྐྱང་རེད། Passive དེ་ active ཟེར་ཡ་ཅན། Active ཟེར་དུས་བྱེད་པ་པོ་གཏོང་རོགས། Passive ཟེར་དུས་བྱེད་པ་པོ་གཏོང་མ་རོགས། དཔེར་ན་ཨེ་འདྲ་ལབ་འདུག་ང་ཚོ་གི I killed him ཟེར་བ་ཡིན་ན་ active ཆགས་ཏེ་ཡོད་རེད་ཟེར། བཟུང་མཁན་དེ་སུ་ཡིན་མིན་དེ་གཏོང་ཡོད་རེད་ཟེར་ལབ་རོགས། He was killed by ཅེས་ལབ་བཞག་པ་ན་སུས་བསད་འདུག་ཧ་གོ་མ་རོགས། ཁོ་བསད་ཤོར་རོགས། ད་ལྟ་བ་ལ་སུས་བསད་ཡིན་འདུག་ཧ་གོ་ཡོད་མ་རོགས། He was killed ཟེར་བ་ཡིན་ན་སུ་ཡིན་ན་ཅིག་བསད་ཤོར་རོགས། ད་སུས་བསད་ཡོད་མེད་ཅིག་གཏོང་མེད་ཡ། I killed him ཟེར་བ་ན་ངས་ཁོ་བསད་ཡིན་ཟེར་ལབ་རོགས། འོ་དེའི་སོང་འདྲ་བོ་ཟེར་རེད། བྱེད་སྒྲ་ལས་ཚིག་བྱེད་མེད་ལས་ཚིག་ཟེར་བ་དེ། ཁོ་བཟོ་མཁན་སུ་འདུག་དུ་མ་ཕོ་ཟེར་བ་དེ་ཁོ་རང་ཁོ་རང་པང་འགྲོ་དེ་ཅོག་ཅིག་ལབ་བ། ད་དེ་རེད་བ། ཟླ་བ། འདི་རེད་རེད་བ། འདི་བྱང་ཆ་བྱས་ཏེ་ལུས་ཕུག་ཀྱང་ཕུག་པ་ཕུག་མ་ཕུག་ཀྱང་ཕུག་པ་དང་ཁྱད་པར་མེད་པ་བཞིན་དུ་སོང་འདུག་ཟེར། སླར་ཡང་ལོ་གཅིག་ཟླ་བ་གཅིག་ཞག་གཅིག་མང་པོ་སོང་རིམ་གྱིས་ཟེར་བ། ལོ་དང་ཟླ་བ་མང་པོ་སོང་རིམ་གྱིས་ཟླ་བ་མར་ངོ་ཞེས། ཟླ་བ་མར་ངོ་ཟེར་བ་དེ་དེ་རེད་རེད་བ། ང་ཚོ་ཟླ་བ་ཡར་ངོ་མར་ངོ་ཟེར་བ་དེ་རྩི་ཐོག་དེ་ཧ་གོ་ན་ཡག་པོ་ཡོད་རེད། ཟླ་བ་དེ་ལ་རྒྱ་གར་ནང་ལ་ཟླ་བ་རྩི་ཐོག་འདྲ་ཅིག་ཡོད་རེད། ཨོ་ད་དུས་ཚོད་རྫོགས་ད་དེ་ད་ངས་ལབ་སོ་ཚར་བ་ཞིག་གོ་ར་དེ། ཟླ་བ་ཡར་ངོ་མར་ངོ་ཟེར་བ་དེ་ང་ཚོ་ཟླ་བ་གཅིག་ལ་ཉི་མ་30་ཡོད་རེད་བ། ཨ་ནི་ཟླ་བ་ཡར་ངོ་མར་ངོ་བརྩི་ཡོད་དུས་ཉི་མ་15་15་བརྩི་གི་རེད། ཚེས་པ་1་ནས་15་བར་དུ་ལ་ཟླ་བ་ཡར་ངོ་ལབ་རེད། ཟླ་བ་ཡར་ངོ་ཟེར་དུས་ཟླ་བ་ཆེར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 ་འགྲོ་རོགས། ནམ་མཁའི་ཟླ་བ་དེ་ཡར་ངོ་ཟེར་དུས་ཡར་ངོ་ཟླ་བ་ལྟར་དང་འཕེལ་ཟེར་ལབ་ཆེར་ཆེར་ཆེར་འགྲོ་རེད། ཟླ་བ་མར་ངོ་ཟེར་དུས་16་དེ་ཚེས་པ་1་བརྩི་རེད། 16་ནས་17་18་ཟེར་དུས་ཟླ་བ་ཆུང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 ་མར་འགྲོ་འགྲོ་རོགས། འོ་དེ་ནང་བཞིན་ཆགས་རེད། ང་ཚོ་རྒད་འཁོགས་ཆགས་འགྲོ་དུས་ལུས་དང་ག་རེ་ཡིན་པ་དེ་མར་མར་ཉམས་འགྲོ་གི་རེད། ཨ་ནི་ཟླ་བ་མར་ངོ་ཚེས་པ་16་གི་ཟླ་བ་ནང་བཞིན་མར་ཉམས་འགྲོ་གི་རེད། ཟླ་བ་མར་ངོ་བཅས་རྣམ་པ་ཞིག་འགྲིབ་ཟེར་དུས་མར་སྐྱོ་རུ་སྐྱོ་རུ་ལབ་རོགས། འགྲིབ་པ་ཟེར་དུས་མར་མར། འཆི་བདག་གི་ཁར་ཆུད་པར། འཆི་བདག་ཟེར་བ་ཅིག་ངས་ཡོད་པའི་སྐད་ཆ་རོགས། ང་ཚོ་དེའི་གི་ཁ་ལ་འཆི་བདག་གཤིན་རྗེ་ཟེར་བ་དེའི་ཁ་ནང་ལ་ཚུད་བསྡད་པ་དེ་གཅིག་པ་གཅིག་རྐྱང་རེད། ཁ་ནང་ལ་ཚུད་བསྡད་པ་ཡིན་ན་ད་ཁོ་འཕར་ས་ཟེར་གི་ཡོད་མ་རེད། འགྲོ་ཡ་རོགས། འོ་དེ་ཆུད་པ་ཞིག་ཏུ། སྐྱོ་ཤས་ཀྱི་མྱོང་བ་དྲག་པོ་མ་ཐོན་གྱི་བར་དུ་གོམས། སེམས་སྐྱོ་སྣང་གི་གོ་ཡོད་རེད། ད་དེ་འདྲས་འདི་འདྲས་བྱས་ན་ཨ་ནི་ཆོས་བྱེད་ཡག་དེ་དྲན་གི་རེད། འོ་དེ་ཅི། ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཨ་ནི་བྱེད་མེད་ཀྱི་བཅའ་གཞི་དེ། སྐལ་བཟང་རྒྱ། གྱིས་རེད་བ། ད་ཡང་བསྐྱར་ཅིག་གྱིས་དགོས་པ་ཆགས་སོང་།